ལྷན་རྒྱས་བཀྲ་ཤིས་བདེ་ལེགས། ཟླ་བ་འདིའི་ཚེས་ཤར་ལ་ཡ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གོ་སྒྲིག་འོག་ལ་ཡ་བཞུགས་སྒར་དུ་ཉིན་གསུམ་རིང་བུད་མེད་ནུས་སྟོབས་གོང་འཕེལ་ཐོག་གི་བགྲོ་གླེང་ཞིག་སྐོང་ཚོགས་གནང་ཡོད་པ་རེད། དེ་རིང་འདི་ག་རླུང་འཕྲིན་ཁང་ནས་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་འགན་འཛིན་ཚེ་རིང་སྐྱིད་ལགས་དང་། ད་ག་ནང་བཞིན་བགྲོ་གླེང་འདིའི་ཐོག་ལ་ཡ་མཉམ་ཞུགས་གནང་མཁན་གྲོགས་མོ་ཚོགས་པའི་ལས་བྱེད་བསྟན་འཛིན་པད་སྐྱིད་ལགས་གཉིས་གདན་འདྲེན་ཞུས་པའི་ཐོག་ནས། བོད་མིའི་སྒྲིག་འཛུགས་ཀྱིས་བུད་མེད་ནུས་སྟོབས་གོང་འཕེལ་ཐོག་ལ་ཡ་འཛིན་པའི་གི་སྲིད་བྱུས་དང་འབྲེལ་བའི་ཐོག་ནས་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་དེ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་ཐོག་མར་འདི་ཚེ་རིང་སྐྱིད་ལགས་ནས་འགོ་འཛུགས་ཤིག་ཞུས་པ་ཡིན་ན། ད་ལྟ་ཉེ་ཆར་རྣམ་པ་ཚོ་ཚན་པའི་གི་གོ་སྒྲིག་འོག་ལ་ཡ་ད་བུད་མེད་ནུས་སྟོབས་གོང་འཕེལ་ཐོག་གི་བགྲོ་གླེང་ཅིག་གོ་སྒྲིག་གནང་ཡོད་རེད། བགྲོ་གླེང་འདི་འདྲ་བོ་ཞིག་ན་ཨ་ནི་སྐབས་16པའི་བཀའ་ཤག་གིས་ལས་འཁུར་ཞུས་པའི་རྗེས་ཀྱི་ད་བུད་མེད་དང་འབྲེལ་བའི་གི་བགྲོ་གླེང་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད་བ། སོང་ཙང་ད་ད་ལྟ་ཉིན་གསུམ་གྱི་བགྲོ་གླེང་འདིའི་ནང་ལོགས་ལ་ཡ་ཚོགས་བཅར་བ་རྣམ་པའི་གི་མཐའ་མའི་སྡོམ་དེ་ལ་ཡ་དགོངས་འཆར་མང་པོ་ཅིག་རྣམ་པ་ཚོ་ལ་ཡ་གནང་ཡོད་རེད། ད་དགོངས་འཆར་འདི་རྣམ་པ་ཚོའི་ངོས་ནས་རིམ་པས་ཡ་བཀའ་ཤག་ལ་ཡ་དུ་གྲུབ་དོན་གྱི་དེ་སྙན་ཐོ་ཅིག་ཡ་ཕུལ་གྱི་ཡིན་གསུངས་རེད། འདིའི་ནང་ལོགས་ལ་ཡ་གཙོ་བོ་འདྲ་བོ་ཅིག་གནད་དོན་ག་རེ་ག་རེ་འདྲ་བོ་ཅིག་འཁོད་བསྡད་ཡོད་ན། ཐོག་མར་འདི་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་། ལགས། ད་གོང་དུ་ཞུས་ནང་བཞིན་ང་ཚོ་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་ངོས་ནས་ཨ་ནི་ཉི་མ་གསུམ་གྱི་རིང་ལ་ཚོགས་ཆེན་ཅིག་ད་ང་ཚོ་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད་ར། དེ་ནང་ལོགས་ནས་ད་དགོངས་འཆར་གཙོ་བོ་དེ་ད་ག་རེ་སླེབས་སོང་ལབ་ཡིན་ན། ད་ང་ཚོ་གི་བུད་མེད་ནུས་སྟོབས་གོང་འཕེལ་སྲིད་བྱུས་སྒང་ལ་སླེབས་སོང་ར། ད་སྲིད་བྱུས་དེ་ཨ་ནི་ང་ཚོ་བསྐྱར་ཞིབ་བྱེད་དགོས་ཡ་ཅིག་ཡིན་པ་བྱས། ཨ་ནི་སྲིད་བྱུས་དེ་གི་ཨ་ནི་ང་ཚོ་གི་ལག་བསྟར་ནང་ལོགས་ལ་ར། ད་ང་ཚོ་ལག་བསྟར་བྱེད་སྟངས་དེ་བསྐྱར་ཞིབ་བྱེད་དགོས་ཡ་ཅིག་ཡོད་པ་བྱས་ར། ཨ་ནི་མཉམ་དུ་ལ་ཨ་ནི་ང་ཚོ་གི་ག་ལབ་དགོས་རེད། སྲིད་བྱུས་དེ་གི་འགན་འཁྲི་ལབ་ཀྱི་རེད་བ། ད་ང་ཚོ་གི་ཨིན་སྐད་ཐོག་ནས་ཨེ་ཀའུན་ཊེ་བི་ལི་ཊི་ལབ་ཀྱི་འདུག་བྱས་ཙང་དེ་ཨ་ནི་ང་ཚོ་ཕ་རེམ་ཝརཀ་ཡག་པོ་ཅིག་ཨ་ནི་བཟོ་དགོས་ཡ་ཅིག་གལ་ཆེན་པོ་ཡིན་པ་ཅིག་དེ་གཙོ་བོ་ཅིག་སླེབས་སོང་ར། ཨ་ནི་དེ་མ་ཟད་ཨ་ནི་ང་ཚོ་གི་སྲིད་བྱུས་དེ་ནང་ལོགས་ལ་ད་སྒྲོམ་གཞི་དེ་ཚོ་ག་འདྲས་བྱས་ནས་ང་ཚོ་གི་ད་ང་ཚོ་ལོ་ག་ཚོད་ཅིག་ནང་ལོགས་ལ་འཆར་གཞི་དེ་ཚོ་ཨ་ནི་འགྲུབ་ཐུབ་ཡ་གི་རེ་བ་དང་། ཨ་ནི་སྲིད་བྱུས་ཀྱི་འཆར་སྣང་དང་དེ་འདྲའི་སྒང་ལ་ཨ་ནི་དགོངས་འཆར་དཔེ་མང་པོ་སླེབས་སོང་ར། ཨ་ནི་ད་སྲིད་བྱུས་ཀྱི་ནང་ལོགས་ནས་ད་ང་ཚོ་གི་ཁྱབ་ཁོངས་ཨ་ནི་ད་བརྗོད་གཞི་ཁ་ཤས་ཅིག་ཡོད་དུས་ར། ཨ་ནི་འདི་ནང་ལོགས་ནས་གཙོ་བོ་དེ་ད་ང་ཚོ་གི་འགོ་ཁྲིད་འདྲ་བོ་ཡིན་ན་ར། འགོ་ཁྲིད་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། ད་ང་ཚོ་བུད་མེད་ཀྱི་འགོ་ཁྲིད་དེ་ད་ལྟའི་ཆ་ལ་ང་ཚོའི་སྤྱི་ཚོགས་ནང་ཉུང་དྲགས་ཡོད་པ་དང་ཞན་པོ་ཅིག་ཡོད་པ་ཚང་མས་ཀྱི་ངོས་འཛིན་བྱེད་ཀྱི་འདུག་ར། བྱས་ཙང་འདི་སྐྱེད་སྲིང་བྱས་བྱེད་དུས་ད་བུད་མེད་འགོ་ཁྲིད་ཀྱི་ཨ་ནི་ནུས་པ་འདི་སྐྱེད་སྲིང་བྱས་བྱེད་དུས་ཨ་ནི་ང་ཚོ་གི་མུ་མཐུད་ནས་ད་ལྟའི་ཆ་ལ་ལས་གཞི་འགྲོ་བསྡད་པ་དེ་ཚོ་ཡིན་པ་བྱས། ད་དུང་ནི་ང་ཚོ་གི་གསར་པ་ལས་གཞི་མང་པོ་བྱེད་དགོས་ཡ་དང་། ཨ་ནི་ཚོགས་ཆེན་རིགས་དེ་ཚོ་མང་ཚོགས་དགོས་ཡ་བྱས་ཡོད་ར། བྱས་ཙང་ད་ཨ་ནི་ང་ཚོ་གི་ད་ད་ལྟ་ས་གནས་ཁུལ་ལ་བཞུགས་བསྡད་པའི་གི་འགོ་ཁྲིད་མང་པོ་ཅིག་ཡོད་ར། དེ་ཚོ་ལ་ང་ཚོ་གི་མེན་ཊོར་བྱས་ཡ་བྱས་ཡོད་ར། ཁོ་ཚོ་ལམ་སྟོན་གནང་སྟངས་དང་ཨ་ནི་དེ་འདྲའི་གི་སྒང་ལ་ཨ་ནི་དགོངས་འཆར་མང་པོ་སླེབས་སོང་ར། གཉིས་པ་དེ་ཨ་ནི་ང་ཚོ་འཕྲོད་བསྟེན་སྒང་ལ་ཡ་ཤུགས་ཆེན་པོ་སླེབས་སོང་ར། བྱས་ཙང་ད་ང་ཚོ་བུད་མེད་དང་འཕྲོད་བསྟེན་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ར། ཨ་ནི་བྱས་ཙང་ང་ཚོ་གི་འཕྲོད་བསྟེན་ནང་ལོགས་ལ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་ལས་གཞི་མང་དག་ཅིག་སྤེལ་དང་སྤེལ་མུས་རེད་དེ། ཨ་ནི་འདིའི་ནང་ལོགས་ནས་ད་ལེགས་བཅོས་བྱེད་དགོས་ཡ་ནི་ཡོད་ར། ད་དམིགས་བསལ་གྱིས་ང་ཚོ་གི་ད་ལྟ་སེགས་ཨེ་ཌུ་ཀེ་ཤན་ལབ་ཀྱི་རེད་བ། དེ་འདྲའི་སྒང་ལ་ཤུགས་ཆེན་པོ་དོ་སྣང་སྤྲད་དགོས་ཡ་འདྲ་བོ་དང་དེ་འདྲའི་སླེབས་སོང་ར། ཨ་ནི་ང་ཚོ་གི་ད་ལྟ་ཟླ་མཚན་འཕྲོད་བསྟེན་སྒང་ལས་གཞི་མང་པོ་ཞིག་སྤེལ་དང་སྤེལ་མུས་རེད་དེ། ཡིན་ནའི་ང་ཚོ་གི་ཟླ་མཚན་ཆད་བྱས་ད་དེའི་སྒང་ལ་ཡང་ང་ཚོ་གི་དོ་སྣང་སྤྲད་ཡ་ཡོད་ར། ཨིན་སྐད་ཐོག་ནས་མེ་ནོ་པོ་སི་ལབ་ཀྱི་རེད་བ། དེ་འདྲའི་སྒང་ལ་ཨ་ནི་དོ་སྣང་སྤྲད་དགོས་ཡ་གལ་ཆེན་པོ་ཅིག་སླེབས་སོང་། འདི་མ་ཟད་ང་ཚོ་གི་ད་ད་ལྟ་མ་དང་བྱིས་པའི་གི་ལས་གཞི་ཐོག་ནས་ཡིན་ནའི་རེད། ང་ཚོ་གི་མ་གི་ད་ང་ཚོ་གི་སྤུ་གུ་ཅིག་སྐྱེས་ཚར་བའི་རྗེས་ལ་ཨ་ནི་མ་གི་ཨ་ནི་གུང་སེང་ཅིག་ཡོད་ར། ང་ཚོ་གི་མེ་ཊར་ནི་ཊི་ལིབ་ལབ་ཡ་ཅིག་ཡོད་ར། འདི་ཨ་ནི་ཡང་སྤར་དགོས་ཡ་ཡོད་པ་ཅིག་ཡོད་ར། དེ་འདྲའི་གི་སྒང་ལ་དགོངས་འཆར་ཡང་སླེབས་སོང་ཞུ་ཡ་ཡིན། ཨ་ནི་ཤེས་ཡོན་ཐོག་ལ་ཞུ་བ་ཡིན་ན་ད་ང་ཚོ་གི་ཤེས་ཡོན་ནང་ལོགས་ནས་ཕ་ནི་ཨ་ནི་ཕོ་མོ་གི་འདྲ་མཉམ་ལྟ་ཚུལ་ཡོང་ཐུབ་པའི་ཆེད་དུ་ཨ་ནི་ང་ཚོ་གི་བསླབ་གཞི་རྩ་འཛིན་དེ་ཚོ་ཡིན་ནའི་ཨ་ནི་བསྐྱར་ཞིབ་བྱེད་དགོས་ཡ་དང་། ཨ་ནི་ང་ཚོ་གི་ད་ལྟ་ཤེས་ཡོན་གྱི་སྲིད་བྱུས་དེ་ཚོ་ཡིན་ནའི་ཨ་ནི་ང་ཚོ་གི་ཕོ་མོ་གི་ལྟ་ཚུལ་ཐོག་ནས་ལྟ་བ་ཡིན་ནའི་བསྐྱར་ཞིབ་བྱེད་ཡ་དེ་འདྲའི་གི་དགོངས་འཆར་ཤུགས་ཆེན་པོ་སླེབས་སོང་ར། ཨ་ནི་འདི་གཅིག་པོ་མིན་པ་འདི་ཤེས་ཡོན་གྱི་སློབ་གྲྭའི་ཁག་ནང་དགེ་རྒན་དེ་ཚོ་ལ་ཨ་ནི་ང་ཚོ་གི་ Gender Sensitive Pedagogy ལབ་ནས་ད་ལྟའི་ཆ་ལ་ལས་གཞི་འགྲོ་དང་འགྲོ་བཞིན་པ་རེད། ཤེས་རིག་ལས་ཁུངས་ངོས་ནས་ར། འདི་འདྲའི་རིགས་ད་མང་ཙམ་བྱེད་དགོས་ཡ་ལ་སོགས་པ་དེ་འདྲའི་གི་སྒོ་ནས་དགོངས་འཆར་ཤུགས་ཆེན་པོ་སླེབས་སོང་། འདི་མ་ཟད་ང་ཚོ་གི་བུད་མེད་ལ་ཨ་ནི་སྟེང་འཚེ་བ་ཡོང་ཡ་ཞིག་ཡོད་ར། བྱས་ཙང་ད་ལྟའི་ཆ་ལ་ང་ཚོ་ཚན་པའི་ངོས་ནས་2018ནས་བྱས་ནས་ལས་གཞི་མང་དག་ཅིག་སྤེལ་དང་སྤེལ་མུས་ཡིན་རེད། བྱས་ཙང་འདིའི་ནང་ལོགས་ལ་ཡང་ལེགས་བཅོས་བྱེད་ཡ་ཞིག་ཡོད་ར། ད་ང་ཚོ་གི་ཚོགས་ཆུང་ག་བ་ག་ས་བཙུགས་ཡོད་རེད་དེ། ཚོགས་ཆུང་དེ་ཚོའི་གི་ཨ་ནི་ནུས་པ་དེ་ཚོ་ཡང་བསྐྱར་སྒོ་ནས་སྐྱེད་སྲིང་བྱེད་ཡ་དང་། ཁོ་རང་ཚོ་ལ་ཨ་ནི་ང་ཚོ་གི་ག་རེ་བྱས་ནས་རོགས་སྐྱོར་གནང་དགོས་ཡ་ཞིག་ཡོད་ར། བྱས་ཙང་ང་ཚོ་གི་ཨེག་ཛིས་ཊིང་ཅིག་སིས་ཊེམ་ཅིག་ཡོད་ར་བ། དེའི་ནང་ལོགས་ལེགས་བཅོས་བྱེད་ཡ་ཞིག་ཡོད་ར། དམིགས་བསལ་གྱི་ད་ང་ཚོ་གདོང་ལེན་བྱེད་སྟངས་ཀྱི་ལམ་ལུགས་དེ་དཔེ་ཡག་པོ་དང་གསལ་པོ་ཅིག་དགོས་དགོས་ཡ་ཞིག་ཡོད་ར། དེ་དཔེ་གལ་ཆེན་པོ་ཡིན་པ་ཅིག་ཤུགས་ཆེན་པོ་སླེབས་སོང་། ཨ་ནི་གཅིག་དེ་ང་ཚོ་ཚན་པའི་སྒང་ལ་ཤུགས་ཆེན་པོ་སླེབས་སོང་ར། ཚན་པའི་གི་ནི་ང་ཚོ་གི་ད་ལྟའི་ཆ་ལ་ད་ལས་བྱེད་ཀྱི་ཆ་ནས་ཡིན་ནའི་རེད། ཨ་ནི་ལས་བྱེད་ཀྱི་མང་དགོས་ཡ་དང་། ཨ་ནི་ཚན་པའི་གི་ ལས་ཀའི་ནང་ལོགས་ལ་ད་ལྟའི་ཆ་ལ་ང་ཚོ་ཨ་ནི་ཏིས་ཨིན་ཀླུ་སིབ་དགོས་འདུག་ལབ་ཡ་ཅིག་ར། ཡོངས་ཁྱབ་མང་ཙམ་ཅིག་དགོས་འདུག་ལབ་ཡ་ཅིག་ར། དེ་འདྲའི་སྒང་ལ་དགོངས་འཆར་སླེབས་སོང་། ཨ་ནི་ཚན་པའི་གི་མིང་ཡན་ཆད་ནས་ཨ་ནི་འགྱུར་བ་གཏང་དགོས་ཡོད་མེད་དེ་འདྲའི་གི་བསམ་ཚུལ་ལ་སོགས་པ་གི་ཨ་ནི་དགོངས་འཆར་མང་པོ་ཞིག་ཕེབས་སོང་ལབ་ཞུ། ལགས་སེ། ད་ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་ད་ལྟ་གསུངས་པའི་གི་བཀའ་མོལ་འདིའི་ནང་ལོགས་ཀྱི་གནད་དོན་ཁ་ཤས་ཤིག་སྒང་ལ་ཡ་ཞིབ་ཕྲ་མ་འགྲོ་གོང་ལ་ཡ་ངས་བསྟན་འཛིན་པད་སྐྱིད་ལགས་ལ་ཡ་འདི་ཅིག་བཀའ་འདྲི་ཞུ་ཡིན། རྩ་བའི་ད་ང་རང་ཚོ་བོད་མི་སྒྲིག་འཛུགས་བཀའ་ཤག་གིས་ཨ་ནི་བུད་མེད་ཐོག་ལ་ཡ་ཕྱི་ལོ་2008་ལོ་ལ་ཡ་ཨ་ནི་བུད་མེད་ཀྱི་ད་བུད་མེད་དང་འབྲེལ་བའི་ཐོག་ནས་ཤེས་ཡོན་རེད། འཕྲོད་བསྟེན་རེད། ཨ་ནི་ཅིག་འཛིན་སྐྱོང་རེད། གོ་སྒྲིག་ད་ག་ནང་བཞིན་བུད་མེད་ལ་ཡ་བཙན་གཡེམ་དང་རྩུབ་སྤྱོད་རིགས་འགོག་ཐབས་དང་འབྲེལ་བྱས་ཨ་ནི་བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་ཇུས་ཅིག་ཏུ་གཏན་འབེབས་གནང་ཡོད་རེད་བ། ད་ཡིན་པ་ཡིན་ནའི་ཁྱེད་རང་གི་ངོས་ནས་རེད་བ། ད་ལྟའི་ཆ་ལ་ཡ་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་བོད་པའི་བུད་མེད་ཚོའི་གི་གནས་བབ་འདི་སྒང་ལ་ཡ་གཟིགས་ཚུལ་འདྲ་བོ་ཅིག་ག་རེ་ཡོད་ན་སྡོམ་ཅིག་ད་ད་ལྟ་ངེད་ཀྱི་བསམ་ཚུལ་འདྲ་བོ་ད་དེ་ཚོ་ཚང་མ་ད་ང་རང་མྱོང་ཚོར་དང་ཉམས་མྱོང་ངོས་ནས་ད་བཤད་ན་ཡག་པོ་བྱུང་གི་འདུག་བསམ་གྱི་འདུག་ར། ཨ་ནི་ང་འདྲ་བོ་ཆ་བཞག་ན་ང་ད་ད་ལྟ་གྲོགས་མོ་ཚོགས་པ་ནང་ལས་ཀ་བྱས་ནས་ད་ཟླ་བ་7་འདྲ་བོ་ཅིག་ད་འགྲོ་སོང་ར། ད་ཟླ་བ་7་ནང་འགྲོ་དུས་ང་རང་ཚོ་གི་ལས་གཞི་གཙོ་བོ་འདི་ད་བུད་མེད་ནུས་སྟོབས་བོད་པ་བུ་མོ་གཅིག་པུ་མེད་བྱས་དེའི་མཉམ་དུ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་བུ་མོ་དེ་ཚོ་ཚང་མ་ལ་ཨ་ནི་ནུས་སྟོབས་ག་འདྲས་སྤེལ་ཐུབ་ས་རེད་ལབ་ན་ང་ཚོས་ཟབ་སྦྱོང་དང་ཨ་ནི་ལས་གཞི་གང་མང་མང་སྤེལ་དགོས་ར། ད་ང་གི་ལས་ཀ་བྱེད་ཀྱི་བརྒྱུད་རིམ་འདི་ནང་ངས་ད་ང་རང་ཚོ་གི་ལས་གཞི་གཙོ་བོ་འདི་ག་ལ་སྤེལ་ལབ་ན་བུ་མོ་གི་ཟླ་མཚན་དང་འཕྲོད་བསྟེན་ལ་དེ་ལ་སྤེལ་སོང་ར། ཨ་ནི་ད་འོ་འདི་ན་ད་ང་རང་ཕྱི་ཟླ་10་པ་ནང་ང་རང་ཚོ་ལས་གཞི་གཅིག་ཨ་རུ་ན་ཅལ་གྱི་ང་ཚོའི་བོད་པའི་གཞིས་ཆགས་ལ་ད་འགྲོ་ཡ་ཅིག་གོ་སྐབས་ཅིག་རག་སོང་། ད་གོ་སྐབས་དེ་རག་དུས་ད་ར་ང་རང་ཚོ་གི་འཛིན་གྲྭ་ཨ་རུ་ན་ཅལ་ནང་གཞིས་ཆགས་གཉིས་ནང་ནས་མེ་ཡོ་བྱས་ཨ་ནི་བསྟན་འཛིན་སྒང་ལ་འགྲོ་ཡ་རག་རེད། ཨ་ནི་འོ་ན་ང་རང་ཚོ་འཛིན་གྲྭ་དྲུག་པ་ནས་བརྒྱད་པ་སྤུ་གུ་དེ་ཚོ་ཚང་མ་ལ་ཨ་ནི་བུད་མེད་ཟླ་མཚན་དང་འབྲེལ་བའི་ཨ་ནི་འཕྲོད་བསྟེན་གཅིག་པུ་མེད་པ་བྱས་ང་རང་ཚོ་གི་ད་ཨིན་སྐད་ཐོག་ཞུས་ན་པིའུ་བར་ཊི་ལབ་ར། Puberty, adolescent health ལབ་ད་ཨ་ནི་sex education ལབ་ན་ཞིག་གི་ལབ་ཡོད་ར། དེ་ཚོ་ལ་ཨ་ནི་ང་རང་ཚོ་གི་ད་བགྲོ་གླེང་བྱེད་ཡ་ཅིག་ད་གོ་སྐབས་ཤིག་རག་ད་འོ་འདི་ད་སློབ་ཕྲུག་གཅིག་པུ་མེད་པ་བྱས་སློབ་ཕྲུག་མཉམ་དུ་ང་རང་ཚོ་ཕ་མ་དེ་ཚོ་མཉམ་དུ་བགྲོ་གླེང་བྱས་ར་དུས་ད་ངེད་ཀྱི་ད་མྱོང་ཚོར་འདྲ་བོ་ཅིག་གཙོ་བོ་དེ་ག་རེ་མཐོང་སོང་ལབ་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ད་ལྟའི་ཡང་ད་བུད་མེད་ཀྱི་འཕྲོད་བསྟེན་མཉམ་དུ་འབྲེལ་བ་ཡོད་པའི་ད་སྐད་ཆ་ག་རེ་བཤད་ནའི་ད་དུང་འཛེམ་བྱས་དང་ངོ་ཚ་ཡ་དང་ཨ་ནི་སྐད་ཆ་དེ་ཚོ་ཚང་མ་སྦས་གསང་བྱས་ནས་སྐད་ཆ་བཤད་ཡ་ཅིག་ད་གནས་ཚུལ་འདྲ་བོ་ཅིག་ངས་ད་དུང་ཨེ་འདྲ་འདྲ་བོ་ཞིག་མཐོང་ལེ་འདུག་ར། ད་དེ་ལབ་དུས་ང་རང་བསམ་ཚུལ་ནང་ཨེ་འདྲ་འདྲ་བོ་བསམ་སོང་གི་ད་ལྟའི་ཡང་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་even though ད་ཡག་པོ་ཡོང་གི་རེད། ཡིན་ནའང་ད་ལྟའི་ཡང་ད་འདིའི་སྒང་ལ་ཨ་ནི་དཀའ་ལས་དེ་ལས་མང་རྒྱག་དགོས་འདུག་ལབ་ནས་བསམ་ཚུལ་འདི་འདྲ་ཤར་སོང་། ཡིན་ནའང་འདིའི་བསམ་ཚུལ་མཉམ་དུ་ཡང་ཡག་ག་ཆ་ལ་ཡང་བསམ་ཚུལ་ཞིག་ལྟ་ན་ད་ར། ང་རང་ད་ད་ལྟ་སྔོན་མ་སློབ་གྲྭའི་སྐབས་སུ་ད་ཨ་ནི་ད་ལྟའི་གི་སློབ་ཕྲུག་གི་ཤེས་ཡོན་གྱི་གནས་ཚད་འདྲ་བོ་ཅིག་ཡོད་ར། Especially ད་ང་རང་ཚོ་ཨིན་སྐད་ཐོག་ཞུས་ན་བུད་མེད་ད་བུད་མེད་ཀྱི་འཕྲོད་བསྟེན་སྒང་ལ་ཨ་ནི་ཧ་ལས་པའི་ད་ཡར་རྒྱས་འགྲོ་རྒྱུ་འདྲ་བོ་ཞིག་མཐོང་གི་འདུག་ར། ཨ་ནི་འདིའི་བཀའ་དྲིན་ད་ང་རང་ཚོ་གི་རྒན་ལགས་དང་ཁོང་ཚོ་ཚང་མ་གིས་ད་དུས་རྟག་ཏུ་ཨ་ནི་ད་ཟབ་སྦྱོང་དང་དེ་ཚོ་སྤྲད་གཅིག་པུ་མ་རེད། ཨ་ནི་ཡང་ང་རང་ཚོ་གི་སློབ་གྲྭའི་དགེ་རྒན་ཁོ་རང་ཚོ་རང་གིས་འགན་འཁུར་ནས་ཨ་ནི་ད་ང་རང་ཚོ་གི་དེ་ཚོ་ཟབ་སྦྱོང་དང་སློབ་གྲྭ་ནང་ལོགས་ལ་སེཕ་སི་པེ་སི་འདྲ་བོ་ཅིག་བྲིས་དང་འོ་འདི་དོན་དག་རེད་བསམ་གི་འདུག་མུ་མཐུད་ནས་བཀའ་འདྲི་ཞུས་པ་ཡིན་ན་ད་ལྟ་གོང་ལ་ཡ་ཚེ་རིང་སྐྱིད་ལགས་ཀྱིས་རྣམ་པ་ཚོས་ད་ད་ལན་ཉི་མ་གསུམ་གྱི་བགྲོ་གླེང་འདིའི་ཐོག་ནས་དགོངས་འཆར་མང་པོ་ཅིག་དེ་ཚོ་ད་རྣམ་པ་ཚོས་ཀྱི་བསྡུ་རུབ་གནང་ཡོད་པ་དང་འདི་གས་འདིའི་སྒང་ལ་ཡང་གསུངས་སོང་། འདིའི་ནང་ལོགས་ནས་ད་ཅིག་གནད་དོན་གཅིག་ཅིག་ད་ཐད་ཀར་ད་ལྟ་ང་ཚང་མས་མཁྱེན་གསལ་རེད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་ཚ་ཚ་འུར་འུར་ཐོག་ནས་གླེང་སློང་འགྲོ་བཞིན་པ་ཆགས་ཀྱི་ཡོད་རེད་བ། ད་ཁོ་རང་བུད་མེད་ཅིག་ཆགས་ཀྱི་ཡོད་རེད། ཁོ་རང་འདྲ་བོ་ཡིན་ན་ཅིག་སློབ་གྲྭ་གཞན་པ་ལ་ཡ་གནས་སྤོས་བཏང་བ་དང་ད་ག་ནང་བཞིན་གནས་སྤོས་བཏང་སའི་གི་ས་གནས་དེ་ལ་ཡ་བུ་བཅོལ་ཁང་ཅིག་ཚད་ལྡན་ཞིག་མེད་པའི་དབང་གིས་ད་ཕྲུ་གུའི་གི་ད་བདེ་ཐང་དང་འཚར་ལོངས་ཀྱི་ཆེད་དུ་ད་ལས་གནས་ནས་དགོངས་པ་ཞུ་དགོས་པའི་གི་གནས་སྟངས་ཅིག་ཆགས་ཡོད་རེད་ར། རྩ་བའི་གནས་ཚུལ་འདི་གསར་པ་གང་ཡང་མ་རེད་ར། ད་སྤྱིར་བཏང་གི་ང་རང་ཚོ་ཅིག་དེ་སྔ་ནས་ར། ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ད་བུད་མེད་ཀྱི་ནུས་སྟོབས་གོང་འཕེལ་དང་འབྲེལ་བའི་གི་སྲིད་བྱུས་ཐོག་ནས་ད་ཅིག་བུད་མེད་རེད། ལྷག་པར་དུ་ཕྲུ་གུ་ད་བཙས་མ་ཐག་པ་ཞུ་ར། ཨ་མ་གི་ཐོབ་ཐང་དང་འབྲེལ་བའི་སྒང་ལ་ཡ་གླེང་སློང་དེ་སྔ་ནས་ཡོང་གི་ཡོད་རེད་དེ། ད་རེས་ཁོང་གིས་ད་དངོས་སུ་ད་ཅིག་མར་ཐོན་བྱས་གསུངས་ཡོད་དུས་འདི་ཡང་ཅིག་གོ་གླེང་གཞི་འདྲ་བོ་ཆགས་བསྡད་ཡོད་རེད་བ། སོང་ཙང་ངས་ཚེ་རིང་སྐྱིད་ལགས་བཀའ་འདྲི་ཞུ་ཡས་འདི། ད་ཁོ་རང་འདྲ་བོ་བྱས་ན་ད་ལྟ་སམ་བྷོ་ཊའི་གི་རྒན་ལགས་ཅིག་ཆགས་ཀྱི་ཡོད་རེད་བ། རྩ་བའི་ང་རང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ཀྱི་ལས་བྱེད་ཡིན་པ་ཡིན་ནའི་རེད། བོད་མི་སྒྲིག་འཛུགས་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་གི་དགེ་རྒན་ལས་བྱེད་སུ་འདྲ་ཞིག་ཡིན་པ་ཡིན་ནའི་ཅིག་གནས་སྤོས་ལ་སོགས་པ་འདི་འདྲ་བཏང་པའི་སྐབས་སུ་ཡ། ད་དོ་བདག་འདི་ཅིག་གལ་སྲིད་ཕྲུ་གུ་སྐྱེས་མ་ཐག་པའི་ཨ་མ་འདྲ་བོ་ཞིག་ཡིན་པ་ཡིན་ན། འདིའི་ཐོག་ལ་ཡ་ཅིག་དགོངས་བཞེས་ཤིག་གནང་པའི་ཐོག་ནས་ཅིག་གནས་སྤོས་བཏང་གི་ཡོད་ན་མེད་ན་ལབ་ནས་འདི་ཡང་ངས་ཚེ་རིང་སྐྱིད་ལགས་ལ་བཀའ་འདྲི་ཞིག་ཞུ་འདོད་བྱུང་། ཅིག་སྲིད་བྱུས་ནང་ལོགས་ལ་ཡ་འདིའི་སྒང་ལ་དམིགས་བསལ་དགོངས་བཞེས་གནང་ཡ་དེ་འདྲ་ཡོད་རེད་པས། ལགས། ད་ང་ཚོ་བུད་མེད་སྲིད་བྱུས་ནང་ལོགས་ལ་ད་ང་ཚོ་གི་ག་ལབ་དགོས་རེད། ད་གོང་དུ་ཚོགས་ཆེན་ནང་སླེབས་པ་ནང་བཞིན་ད་བྱས་ཙང་བསྐྱར་ཞིབ་གནང་ཡ་དེ་གལ་ཆེན་པོ་རེད་ཤག་ལབ་ཡ་དེ་ད་རྒྱུ་མཚན་གཅིག་ད་རང་ལ་བརྟེན་ནས་ཡོང་རེད་བསམ་གྱི་འདུག་ར། ག་ཅི་ལབ་ན་ད་ང་ཚོའི་གི་སྲིད་བྱུས་གཅིག་ག་འདྲས་བཟོས་པ་ཡིན་ནའི་ད་དུས་ལས་ བབ་བྱས་བཟོ་གི་ཡོད་དུས་ར། དེང་སང་གི་ད་དུས་ཚོད་འདྲ་བོ་བྱས་ན་ང་ཚོ་གི་མ་གི་ཨ་ནི་སྤུ་གུ་འཁོར་ཡ་ཡིན་ནའི་རེད། སྤུ་གུ་བཟོ་ཡ་ལ་དེ་འདྲས་ལ་ཨ་ནི་མང་པོ་ཅིག་གི་སེམས་འཚབ་པའི་ཡོད་རེད། ཨ་ནི་ང་ཚོ་གི་དུས་ཚོད་ཡིན་ནའི་ད་སྔས་མ་ནང་བཞིན་གྱི་མ་དེ་ཚོ་ལོ་ན་ཆུང་ཆུང་སྐབས་ནས་བྱེད་ཀྱི་མེད་དུས་ད་ལོ་ཆེན་པོ་ཆགས་ནས་མ་དེ་ཚོ་གཟུགས་པོ་ཅིག་འཁོར་སྤུ་གུ་བཟོ་གི་ཡོད་རེད། འདི་གཅིག་པོ་མིན་པ་མ་གི་སྤུ་གུ་སྐྱེ་སྟངས་ནང་ལོགས་ལ་ད་རིམ་པ་མང་པོ་ཅིག་སྐྱེ་གི་ཡོད་རེད། བྱས་ཙང་ང་ཚོའི་གི་ད་དོ་སྣང་ག་རེ་བྱུང་ཟེར་ན་མ་གི་སྐྱེ་འཕེལ་འཕྲོད་བསྟེན་ལ་ད་ཤུགས་ཆེན་པོ་དོ་སྣང་སླེབས་ཤིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ར། བྱས་ཙང་ད་འདི་ང་ཚོ་ཡག་པའི་ཆ་ཞིག་རེད་བསམ་གྱི་འདུག་ར། བྱས་ཙང་ང་ཚོའི་གི་ད་སྲིད་བྱུས་ཡིན་ནའི་བསྐྱར་ཞིབ་གནང་དགོས་ཡ་ཅིག་ང་རང་ཚོ་ཡིན་ནའི་བི་ནི་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ར། བྱས་ཙང་ད་ང་ཚོ་གནས་སྤོས་བྱེད་པའི་སྐབས་ལ་ཡིན་ནའི་རེད། ཨ་ནི་ང་ཚོ་གི་ད་ལས་གཞི་ག་རེ་བྱེད་ཀྱི་ཡོད་ན་ད་འདི་ཚོ་ཨ་ནི་ང་ཚོ་ཚོར་བ་རྣོན་པོ་ཐོག་ནས་འདི་སྒང་ལ་ཨ་ནི་བསམ་ཚུལ་བསམ་བློ་བཏང་ཡ་འདི་གལ་ཆེན་པོ་ཅིག་རེད་ལབ་ནི་ང་རང་གི་བསམ་གྱི་འདུག་ར། ག་ཅི་ལབ་ན་ང་ཚོ་གི་ད་ལྟ་གོང་དུ་འདི་ལ་ཞུས་ནང་བཞིན་ང་ཚོ་གི་བུ་བཅོལ་ཁང་འདི་ཚོ་གལ་སྲིད་རན་པོ་ཅིག་དང་ཡག་པོ་ཅིག་མེད་པ་ཡིན་ན་དངོས་གནས་ཏན་ཏན་རེད། མ་ཅིག་ལ་དཔེ་དཀའ་ངལ་ཡོང་སྲིད་ཀྱི་རེད་བ། བྱས་ཙང་དེ་འདྲས་ཡིན་དུས་ཨ་ནི་ང་ཚོ་གི་ད་སྲིད་བྱུས་ནང་ལོགས་ནས་ད་ལྟའི་ཆ་ལ་དེ་འདྲས་ཀྱི་འཁོད་མེད་པ་ཡིན་ན་དེ་ཚོ་སླེབས་དགོས་ཡ་དང་དེ་ཚོ་སྒང་ལ་ནི་ཡང་བསྐྱར་འགོ་ནས་གཟིགས་དགོས་ཡ་དང་བསྐྱར་ཞིབ་བྱས་དེ་ཚོ་ང་ཚོ་ད་དུས་ཚོད་ནང་ལོགས་ལ་ད་ལྟ་དུས་དང་བསྟུན་པའི་འབྲས་བུ་ཆགས་ཀྱི་འདུག་ར། མ་ཟད་ཨ་ནི་ང་རང་ཚོ་གི་ད་ཚོགས་ཆེན་ནང་ལོགས་ལ་དེ་ཤུགས་ཆེན་པོ་ཞིག་སླེབས་ཤག་ར། བྱས་ཙང་ང་རང་ཚོ་གི་ད་བོད་མིའི་སྒྲིག་འཛུགས་གཅིག་པུ་མིན་པ་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ཚོགས་པ་མང་པོ་བྱེད་དུས་ཚོགས་པ་ཚང་མའི་ནང་ལོགས་ལ་ཨ་ནི་མ་དང་བྱིས་པའི་སྒང་གི་ཨ་ནི་ཁོང་ཚོ་གི་པེ་ཊར་ནི་ཊི་དང་མ་ཊར་ནི་ཊི་ལིབ་དེ་ཚོ་ག་འདྲས་ཡིན་མིན་སྒང་ལ་ཨ་ནི་བསམ་བློ་བཏང་དགོས་ཡ་ཅིག་ཡོད་ར། བྱས་ཙང་འདི་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ར། གཅིག་འདི་བཞིན་གཅིག་ཞུས་ན་བསམ་སོང་། ད་ལྟ་ང་ཚོ་གི་ད་མ་གི་ཨ་ནི་ཡང་ང་ཚོ་གི་གུང་སེང་འདི་སྒང་ལ་ཤུགས་ཆེན་པོ་ཞིག་དོ་སྣང་སྤྲད་ཀྱི་འདུག་ཡིན་ནའི་ང་ཚོ་ཡང་ཕ་གི་གུང་སེང་འདི་ལ་བྱས་ནས་ང་ཚོ་གི་ཡང་བསམ་བློ་བཏང་དགོས་ཡ་ཅིག་རེད་བསམ་གྱི་འདུག་ར། ག་ཅི་ལབ་ན་ཡང་ང་ཚོ་མཚམས་མཚམས་སྤྱི་ཚོགས་ནང་ལོགས་ལ་ཀེར་ཝརཀ་དེ་ཨ་ནི་ང་ཚོ་གི་བྱམས་སྐྱོང་བྱས་དང་དེ་འདྲའི་གི་ལས་ཀ་དེ་མང་ཆེ་མ་ལ་ཨ་ནི་ཤུགས་ཆེན་པོ་བྱེད་ཀྱི་འདུག་འདི་གི་ང་ཚོ་ཨིན་སྐད་ཐོག་ནས་ཞུས་པ་ན་རི་ཨིན་ཕོར་སི་བྱེད་ཀྱི་རེད། ཇེན་ཌར་སི་ཊི་རི་ཨོ་ཊའིཔ་དེ་ཚོ་རི་ཨིན་ཕོར་སི་བྱེད་ཀྱི་ཡོད་དུས། བྱས་ཙང་ཡང་ང་ཚོ་གི་ང་ཚོ་དེ་འདྲའི་སྒང་སྲིད་བྱུས་སྒང་ལ་སུ་འདྲ་ཅིག་དེ་བྱེད་ཀྱི་ཡོད་ན་དེ་ཨ་ནི་ཡང་ང་ཚོ་གི་བསམ་བློ་ཡག་པོ་བྱས་ནས་ཨིན་ཀུ་ལུ་སིབ་ལྟ་ཡ་དེ་དཔེ་གལ་ཆེན་པོ་ཡིན་པ་དང་། ཨ་ནི་ཕ་གི་གུང་སེང་ཡིན་ནའི་བྱས་ནས་ད་ང་ཚོ་སྤར་དགོས་ཡ་ཡོད་ན་དེ་ཚོ་གལ་ཆེན་པོ་ཆགས་ཀྱི་རེད་བསམ། ག་ལབ་ན་སྤུ་གུ་གསོ་སྐྱོང་ནང་ལོགས་ལ་ཕ་མའི་གི་འཛུལ་ཞུགས་གཉིས་ཀ་དགོས་རེད་ལབ་ཡ་ཅིག་ཡོད་ར། དེ་གལ་ཆེན་པོ་ཞིག་མཐོང་གི་འདུག་ལགས་སོ། ཨ་ནི་པད་སྐྱིད་ལགས། ད་ཁྱེད་རང་འདྲ་བོ་ནས་ད་ལྟ་གྲོགས་མོ་ཚོགས་པའི་ནང་ལོགས་ཕྱག་ལས་གནང་གི་ཡོད་རེད། ལྷག་པར་དུ་བུད་མེད་གཞོན་སྐྱེས་ཡིན་པའི་ཆ་ནས་ད་ལྟ་གོང་གི་ད་གནད་དོན་ད་ལྟ་ད་གླེང་གཞི་གཙོ་བོ་འགྲོ་བཞིན་པ་འདིའི་སྒང་ལ་ཡ་ཁྱེད་རང་གི་དགོངས་ཚུལ་འདྲ་བོ་ཞིག་ཡང་ན་འདིའི་སྒང་ལ་ཡ་གླེང་སློང་འདྲ་བོ་ཅིག་བྱུང་སོང་ངས། གླེང་སློང་ད་མང་པོ་དཔེ་བྱུང་སོང་ར། ཨ་ནི་ང་རང་རོགས་པ་གཅིག་པུ་མ་རེད། ཨ་ནི་ང་འདི་ད་ཁ་སང་ང་ཚོ་དྲ་རྒྱ་ཐོག་ནས་ད་འདི་དཀའ་ངལ་འདི་བྱུང་བ་ཙམ་གྱིས་ང་རང་ངོ་ཤེས་པ་ད་ཇསི་སྤུ་གུ་ད་གསར་པ་སྐྱེས་ཚར་རྒྱུ་ཨ་མ་དེ་ཚོ་ཚང་མ་མཉམ་དུ་ང་རང་ཉམས་ཞིབ་ཏོག་ཙམ་བྱས་པ་ཡིན་ར། ཁོ་རང་ཚོ་གི་གཙོ་བོ་ད་ག་ལབ་ཀྱི་འདུག་ལབ་ན། ད་ཟླ་བ་3་ད་འགྲོ་ཚར་རེད། ད་སྤུ་གུ་སྐྱེས་ནས། ཡིན་ནའི་དེའི་རྗེས་ལ་ད་ཟླ་བ་3་ད་ང་རང་ཚོ་སྤུ་གུ་དམར་འབྱར་ཅིག་ད་བུ་གསོ་ཁང་ལ་བཞག་དུས་ཡོད་ར། སེམས་ཁྲལ་ངོ་ར་ད་དཔེ་མང་པོ་འདུག་ལབ། ད་དཔེར་ན་ཆ་བཞག་ན་ད་ར། ད་ལུས་སེམས་གཉིས་ཀ་ཡོད་ར། ད་ལུས་འདི་ད་ཡིག་ཚང་ལ་ཡོད་ཡིན་ནའི་སེམས་པ་འདི་རྟག་པར་སྤུ་གུ་མཉམ་དུ་རང་འདིའི་འདུག་ལབ་ཅིག་མེད། འོ་འདི་འདྲ་འགྲོ་བ་ཅིག་དཀའ་ངལ་ཡང་ཤུགས་ཆེན་པོ་ཞིག་འདུག་ར། ཨ་ནི་རྟག་པར་ལུས་འདི་ཡིག་ཚང་ལ་ཡོད་ཡིན་ནའི་སེམས་པ་འདི་ངའི་སྤུ་གུ་འདི་ཁ་ལག་ཏག་ཏག་ཟ་ཡིན་ན། ཨ་ནི་དེང་སང་རྡ་རམ་ས་ལ་འགྲོ་ཆ་བཞག་ན་གནམ་གཤིས་གྲང་མོ་ཡོད་དུས་ཡོད་ར། སྤུ་གུ་ཆམ་ཚད་མང་པོ་ཐེབས་ཀྱི་ད། ད་ངའི་སྤུ་གུ་སྨན་ཏག་ཏག་ཟ་ཡིན་ན། ད་ངའི་སྤུ་གུ་ག་བྱེད་འདོད་ན་ལབ་སེམས་པ་ཅིག་ཡོད་ར། འོ་འདི་ད་རྟག་པར་སྤུ་གུ་མཉམ་དུ་བསྡད་དེ་ད་འོ་འདི་ཡོད་དུས་ད་ར། ང་ཚོས་ཀྱི་ད་སོ་སོ་ཡིག་ཚང་གི་ལས་ཀ་དེ་ཡང་ཏག་ཏག་བྱེད་མ་ཐུབ། ཨ་ནི་འོ་འདི་ག་ལ་ཨ་ནི་ད་སོ་སོ་སྤུ་གུ་དེ་ཡང་ད་སེམས་ཁྲལ་འདྲ་བོ་ཅིག་ལངས། ཨ་ནི་འོ་འདི་དུས་ཡང་ལུས་སེམས་གཉིས་ཀ་ལ་ཨ་ནི་དཀའ་ངལ་འདྲ་བོ་ཤུགས་ཆེན་པོ་ཅིག་འཕྲད་འདུག་ལབ་འདུག་ར། ཨ་ནི་འདིའི་མཉམ་དུ་ད་ང་ཚོ་ང་ལུས་གཅིག་པུ་གསོ་ཡ་ཅིག་གི་ལ་སྐད་ཆ་བཤད་མཁན་འགྲོ་མི་འདུག་ར། ཨ་ནི་ང་རང་ཚོ་གི་ཨ་མ་ད་སྤུ་གུ་ཅིག་སྐྱེས་ཚར་ནས་ལུས་སེམས་གཉིས་ཀ་ཡར་རྒྱས་བཏང་ང་ཆེད་དུ་ངས་ཟླ་བ་3་ལས་ད་ཟླ་བ་6་ཅིག་ད་གུང་སེང་ཅིག་ད་འདི་ག་ལ་ང་རང་ཚོ་བསྐྱར་ཞིབ་ཅིག་བྱེད་ཐུབ་ན་ངས་རྦད་ཡག་ཡོད་རེད་བསམ་གྱི་འདུག། གནད་དོན་འདི་དང་འབྲེལ་ནས་ཡང་ང་རང་གིས་འདི་ཅིག་ཞུ་འདོད་བྱུང་སོང་། ད་སྤྱིར་བཏང་གི་ལས་བྱེད་གནས་སྤོས་བཏང་གནང་གི་ཡོད་རེད། དགེ་རྒན་གནས་སྤོས་འགྲོ་གི་ཡོད་རེད། ད་ཅིག་ས་གཅིག་ལ་ཡ་ཆ་རྐྱེན་ད་ཞུ་ཡ་ཁག་པོ་རེད། ད་ཡིན་ནའི་གནས་སྤོས་བཏང་བའི་སྐབས་སུ་ད་ལྟ་གནས་སྤོས་བཏང་མཁན་གྱི་ཚོགས་ཆུང་ཅིག་ཏན་ཏན་ཡོད་ཀྱི་རེད་བ། ད་དཔེ་བཞག་བོད་མིའི་སྒྲིག་འཛུགས་ཡིན་པ་ན་དྲུང་ཆེ་ལྷན་ཚོགས་ཀྱི་ཚོགས་ཆུང་ཅིག་ཆགས་ཀྱི་ཡོད་རེད། ཡང་སམ་བྷོ་ཊ་བོད་སློབ་འཛིན་ཚོགས་ནང་ལོགས་ཡིན་པ་ན་ཅིག་ཚོགས་ཆུང་ཅིག་ཡོད་ཀྱི་རེད། ད་ངས་ཀྱིས་ཁྱེད་རང་ལ་ཡ་ཐད་ཀར་བཀའ་འདྲི་ཞུ་ཡ་དེ་ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ད་ཅིག་གནས་སྤོ་བཏང་གནང་མཁན་གྱི་ཚོགས་ཆུང་ཞིག་ཡོད་རེད། འདིའི་ནང་ལོགས་ལ་སྤྱིར་བཏང་གི་བུད་མེད་ཅིག་ག་ཚོད་ཙམ་ཡོད་རེད་དེ། ལགས། ད་དེ་ང་ཚོ་ག་ག་ཙམ་ཡོད་རེད། ད་གསལ་པོ་ཞིག་ད་ང་རང་ཡིན་ནའི་ཡག་པོ་ཞིག་ལབ་ཐུབ་ས་མ་རེད་ར། ཡིན་ནའི་ད་ང་ཚོ་དྲུང་ཆེ་རྣམ་པ་ཡོད་རེད་ར། བྱས་ཙང་ང་ཚོ་ད་ལྟ་ཆ་ལ་བོད་མིའི་སྒྲིག་འཛུགས་ལ་ཨ་ནི་བུད་མེད་དྲུང་ཆེ་གསུམ་བཞི་ཅིག་ཡོད་རྒྱུ་དེ་ཨ་ནི་དེ་ནང་ལོགས་ལ་འཛུལ་ཞུགས་གནང་གི་ཡོད་རེད་དེ། ཡིན་ནའི་ད་དེ་ད་ལྟ་བོད་མིའི་སྒྲིག་འཛུགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་གི་ད་གནས་སྤོས་བཏང་སྟངས་དེ་ཚོ་ཨ་ནི་གང་ནས་གོང་རིམ་ནས་ད་ཁོ་རང་ཚོ་ཐག་གཅོད་གནང་བྱས་བྱེད་ཀྱི་ཡོད་ར། བྱས་ཙང་འདི་ནང་ལོགས་ལ་ཡང་ང་ཚོ་གི་འཛུལ་ཞུགས་བྱས་དང་དེ་འདྲ་བྱས་ད་ལྟ་ཆ་ལ་ང་ཚོ་ལ་འབྲེལ་བ་ཡང་བྱུང་མྱོང་མེད་ར། ཨ་ནི་ང་ཚོ་དེ་འདྲ་བྱེད་དགོས་ཀྱི་ཨ་ནི་ང་ཚོ་གི་ད་ནུས་པ་ཡིན་ནའི་འདང་གི་མ་རེད་བསམ་གྱི་འདུག་ར། ཡིན་ནའི་ད་ང་ཚོ་གལ་ཆེན་པོ་དེ་ག་རེ་ཞིག་ལབ་ན་ད་ང་ཚོ་གི་ མཐུན་འགྱུར་ཡོད་ར། ད་ང་ཚོ་སྲིད་བྱུས་ཐོག་ཡིན་ནའི་རེད། ཨ་ནི་ལས་ཀ་བྱེད་སའི་ནང་ལོགས་ལ་ཨ་ནི་ཁོར་ཡུག་དེ་ཚོ་ཡིན་ནའི་རེད། བྱས་ཙང་དེ་ཚོ་ང་ཚོ་དཔེ་ཨ་ནི་ཡོངས་ཁྱབ་ཡོང་ཐབས་ཡོང་ཡ་ཞུ་ར། ད་ང་ཚོ་གི་འདི་བུད་མེད་རྐྱང་པ་གཅིག་པོ་ཞིག་ལ་འགྲོ་ཡ་ཡོད་རྒྱུ་མེད་པ་བྱས། བུད་མེད་མ་ཡིན་རྒྱུ་དེ་ཚོ་ལ་འགྲོ་ཐུབ་ཡ་ཡོད་རྒྱུ། ཨ་ནི་སྲིད་བྱུས་ཡིན་ནའི་དཔེ་ནས་དཔེ་ཚོར་བ་རྣོན་པོ་ཐོག་ནས་ཨ་ནི་བསམ་བློ་མང་པོ་བཏང་ནས་བཟོ་དགོས་ཡ་ཅིག་ཡོད་པ། དེ་འདྲས་ཅིག་ཡོང་ཐུབ་ཀྱི་ཡོད་ན་ཨ་ནི་ང་ཚོ་བུད་མེད་ཡིན་ནའི་དཔེ་ནས་ཨ་ནི་བསམ་བློ་སྤུ་གུ་བཟོ་ཡ་ལ་བསམ་བློ་བཏང་དགོས་ཡ་དང་དེ་འདྲས་མ་ཆགས་ཡ་ཅིག་ཡོད་ར། ཨ་ནི་དེ་མ་ཟད་ཨ་ནི་ཡང་ག་ལབ་དགོས་རེད། སྤུ་གུ་ཅིག་ཡོད་པ་ཡིན་ནའི་ཡང་ཁོ་རང་གི་ནམ་ཞག་རྒྱུན་དུ་གི་མི་ཚེ་གི་ལས་འགན་དང་ལབ་དགོས་ར། དེ་ཚོ་མུ་མཐུད་ནས་བྱེད་ཐུབ་ཡ་ཡོད་རྒྱུ་གི་བཟོ་དགོས་རེད། དེ་ང་ཚོ་ད་སྤྱི་ཚོགས་ཅིག་ལ་འགན་ཡོད་བསམ་གྱི་འདུག་ར། ད་དེ་སྒྲིག་འཛུགས་ལ་ཡིན་དང་ཡིན། ཨ་ནི་སྒྲིག་འཛུགས་མིན་པའི་གི་ཚོགས་པ་ཚང་མའི་ནང་ལོགས་དེ་འདྲའི་འགན་ཡོད་བསམ་གྱི་འདུག་བྱས་ཙང་ང་ཚོ་ཚོགས་པ་དེ་ཚོ་ཡིན་ནའི་སོ་སོའི་གི་ལྟ་ཡ་ཞུ་ར། སོ་སོའི་གི་ལས་བྱེད་ནང་ལོགས་ལ་བུད་མེད་དེ་ཚོ་གལ་སྲིད་མ་ཡོད་རྒྱུ་ཡོད་ན་ཁོ་ཚོའི་ཆེད་དུ་ཡང་ང་ཚོ་གི་བུ་བཅོལ་ཁང་དེ་ཚོ་ཡོད་རེད་ཡོད་མ་རེད་པས། བུ་བཅོལ་ཁང་དེ་ཚོ་གི་ཁོར་ཡུག་ག་འདྲ་ཡོད་རེད། དེ་ཚང་མ་ཅིག་ནི་ང་ཚོ་གི་ལྟ་ཐུབ་པ་ཡིན་ན་གོང་དུ་ད་ལྟ་པེ་གི་ལ་ཞུ་བ་ནང་བཞིན། ཨ་མ་གཅིག་གི་སེམས་ཁམས་འཕྲོད་བསྟེན་ལ་ང་ཚོ་གི་ཤུགས་ཆེན་པོ་ཅིག་རྒྱབ་སྐྱོར་བྱེད་ཐུབ་ན་རང་བཞིན་མེད་ཀྱི་ལས་འབོར་དང་ག་རེ་ཡིན་ནའི་འདི་ལ་ཚགས་ཚུད་པ་དང་དེ་འདྲ་ཅིག་ཡོང་གི་རེད་འདུག་ང་རང་གི་སྒེར་གྱི་བསམ་ཚུལ་ཡིན་ལགས། ད་ངའི་བསམ་ཚུལ་འདྲ་ཅིག་ཤོད་ཡིན་ན་ནམ་རྒྱུན་ང་རང་ཚོ་གི་ད་ཁ་སང་ང་ཚོ་ད་སྒང་ལ་བགྲོ་གླེང་ཅིག་སླེབས་ཡོད་ར། ང་རང་ཚོ་གི་བུད་མེད་ཀྱི་འགན་འཁྱེར་ལ་ད་Women in Leadership ལ་དེ་སླེབས་དུས་ད་ང་ཚོ་གི་ད་བསམ་འཆར་ནང་ལོགས་བུ་ཁ་ཤས་ཤིག་ལ་བུ་མོ་འདྲ་ཡིན་ན་ད་སློབ་གྲྭ་ཐོན་དུས་བརྒྱ་ཆ་ཡག་ག་འདུག་ཨ་ནི་མཐོ་སློབ་ལ་འགྲོ་དུས་བརྒྱ་ཆ་ཡག་ག་འདུག་ཡིན་ནའི་ག་ལ་ཆེ་དེར་ལ་ཅིག་ཡོད་ར། ག་ལ་ཆེ་དེར་ལ་ད་ང་ཚོ་བོད་པ་སྤྱི་ཚོགས་ནང་ད་སྐད་ཆ་ད་ཨིན་སྐད་ཐོག་ཞུ་ན་ད་ར། Break the glass ceiling ལ་ཅིག་ཡོད་ར། འོན་ཏེ་ཡོད་པ་ད་ངོས་འཛིན་བྱེད་ཡ་དཀའ་ལས་ཁག་པོ་རུ་མཐོང་གི་འདུག་ར། བུ་མོ་འདྲ་ཆ་བཞག་ན་ང་རང་ཚོ་གི་ད་ཨ་མ་ཅིག་ཆ་བཞག་ན་ད་ལུས་སྲོག་ལུས་སེམས་གཉིས་ཀ་ངས་སྤྲད་དགོས་རེད་བསམ་གི་འདུག་སྤུ་གུ་ལ་ཡོད་ར། སྤུ་གུ་ལ་དོ་སྣང་སྤྲད། དོ་སྣང་ད་ང་རང་ཚོ་གི་holistic growth ཅིག་ད་བསམ་བློ་བཏང་ནས་སྤྲད་དུས་ད་ར། ང་རང་ཚོ་གི་ལས་ཀ་ལ་ཡང་ཏིས་ཅིག་ད་ཆེད་ལས་ཤོར་དུས་ད་ཨ་ནི་ལས་ཀ་འདི་ལ་ཨ་ནི་ང་རང་ཚོ་གི་ད་རྒྱབ་སྐྱོར་ད་མི་ད་སོ་སོ་གི་ནམ་རྒྱུན་co-worker ཟ་ནས་རྒྱབ་སྐྱོར་ད་ཏག་ཏག་འགྲོ་གི་མེད། བུ་གསོ་ཁང་ཏག་ཏག་མེད། ཨ་ནི་འོན་ཏེ་ལ་ད་སོ་སོའི་ནང་ནས་ཨ་ནི་ནང་གི་ད་ག་ལ་པ་ཡང་མིན་ན་ཁྱོ་ག་ཟ་ནས་རྒྱབ་སྐྱོར་མེད། ཨེ་འདྲ་འགྲོ་བྱེད་ན་ད་ར། ཨ་ནི་ད་ladder ཅིག་ད་ceiling ཅིག་ད་ཨ་ནི་འོན་ཏེ་ད་དེ་ནས་ཐར་ཐུབ་ཡ་ཅིག་དཀའ་ལས་ཁག་པོ་ཆེ་རེད་བསམ་གྱི་འདུག་ཡོད་ར། འོན་ཏེ་ངས་བསམ་བློ་ཅིག་བཏང་དགོས་ཡ་རེད་བསམ་གྱི་འདུག་སྤྱི་ཚོགས་ནང་། དེ་དང་འབྲེལ་ནས་ངས་ད་ལྟ་པི་ཀི་ལགས་འདི་ཅིག་ཞུ་ཡིན། བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་ནང་ལོགས་ཀྱི་དགོངས་འཆར་ནང་ལོགས་ནས་ཅིག་ད་ལྟ་maternity leave དེ་སྒང་ཆགས་ཀྱི་ཡོད་དུས། དེ་དང་འབྲེལ་ནས་ང་ཚོའི་གི་ཅིག་ད་ལྟ་སློབ་གྲྭ་ཁག་རེད། ཚོགས་སྡེ་ཁག་ནང་ལོགས་ལ་ཡ་གུང་སེང་འབུལ་ཕྱོགས་འདི་སྒང་ལ་ཡ་རྩད་གཅོད་བཏང་ཡོད་སྐབས་སུ། ད་ལྟ་རྒྱ་གར་ད་ལྟ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་ནང་ལོགས་ལ་ཡིན་པ་ཡིན་ན། ཕྲུ་གུ་བཙས་མ་ཐག་པའི་གི་བུད་མེད་དེ་ལ་ཡ་ཉི་མ་180ཅིག་གཏན་འཇགས་དགེ་རྒན་ཡིན་པ་ཡིན་ན་དེ་འདྲས་རེད་ཤག་རེད་བ། གཏན་འཇགས་མིན་པ་ཡིན་ན་ཉི་མ་45འདྲ་བོ་ཞིག་རེད་ཤག་ད་ག་ནང་བཞིན་ད་ལྟ་བོད་ཁྱིམ་ཁྱབ་ཁོངས་ཡིན་ན་ཉི་མ་90བྱས། དེ་ང་ཚོ་བོད་མི་སྒྲིག་འཛུགས་དང་གཅིག་མཚུངས་རེད་ཤག་རེད་བ། ཨ་ནི་ད་ལྟ་ཤེས་རིག་ལས་ཁུངས་ཀྱི་ཐེ་ཚིན་སློབ་གྲྭ་འདྲ་བོ་ཕྱིན་པ་ཡིན་ན་ཁོ་ཟླ་བ་གསུམ་ཆགས་བསྡད་ཀྱི་འདུག་ར། འདི་མ་ཡིན་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ལོགས་ནས་ཡང་ཁོ་ལོགས་ཀ་ཆགས་བསྡད་ཀྱི་འདུག་ད་ངས་ཀྱིས་པི་ཀི་ལགས་བཀའ་འདྲི་ཞུ་ཡ་དེ་སྤྱིར་བཏང་གི་ང་ཚོ་ཕྲུ་གུ་བཙས་མ་ཐག་པའི་གི་བུད་མེད་ཅིག་ལ་མཚོན་པ་ཡིན་ན་ད་ཟླ་བ་གསུམ་དེ་འདང་གི་ཡོད་མ་རེད་ཞུ་གི་ཡོད་རེད་བ། ཨ་ནི་འདི་ལ་ཡ་ཟླ་བ་དྲུག་རབ་བྱུང་ན་ལོ་གཅིག་དེ་འདྲས་ཅིག་གནང་ཐུབ་ཡ་སྒང་ལ་ཡ་དགོངས་བཞེས་གནང་དགོས་སྐོར་གསུངས་འདུག་འདི་གལ་ཆེན་པོ་ག་རེ་བྱས་ནས་ག་ཚོད་གཟིགས་ཀྱི་འདུག་ད་ལྟ་ང་ཚོ་གནས་ཚུལ་འདི་སྔོན་མ་ནས་སྐོར་ད་འདི་གནས་ཚུལ་འདི་ག་ལ་སྔོན་མ་ནས་དགོངས་འཆར་གནས་དགོས་ཡ་ཅིག་ད་གནས་ཚུལ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཨ་ནི་ང་རང་ཚོའི་གི་ད་སྤྱི་ཚོགས་ཀྱི་བཤད་སྲོལ་དག་ཡོད་ར། བུ་མོ་ལབ་ན་ཡོད་ར། ང་རང་ཚོའི་གི་Women represent a nation ལབ་ཅིག་ཡོད་ར། ང་རང་ཚོའི་གི་ཨིན་སྐད་ཐོག་ཞུས་ན་ཡོད་ར། འོ་འདི་འདྲ་འདྲ་བོ་ཆ་བཞག་དུས་ཡོད་ར། ད་བུ་མོ་ལ་empower དང་བུ་མོ་ལ་ཨ་ནི་རྒྱབ་སྐྱོར་དང་དེ་ཚོ་ཚང་མ་ལྷག་ཏག་ཏག་ཅིག་སྤྲད་ཐུབ་པ་ཡིན་ན་ད་ར། ཨ་ནི་ང་རང་ཚོའི་གི་བོད་པའི་སྤྱི་ཚོགས་གཅིག་པུ་མ་རེད། བོད་པའི་གི་ད་ང་རང་ཚོའི་གི་as a nation ཡར་རྒྱས་འགྲོ་ཐུབ་རེད་བསམ་གྱི་འདུག་ལགས་སོ། འདི་སྒང་ལ་ཡང་ཚེ་རིང་སྐྱིད་ལགས་ནས་དམིགས་བསལ་ཁ་སྣོན་སྐྱོན་ཡ་གང་ཡོད་པས། ལགས་འོང་། ད་ང་ཚོ་འདི་གལ་ཆེན་པོ་ཡིན་པ་འདི་ད་ང་ཚོ་ཡིན་ནའི་ད་འདི་ཁ་སང་དགོངས་འཆར་ནང་སླེབས་པ་ནང་བཞིན་གྱི་གལ་ཆེན་པོ་རེད་བསམ་གྱི་འདུག་ར། ཡིན་ནའི་ད་ང་ཚོ་གི་ང་རང་ཚོ་གི་སྤྱི་ཚོགས་ག་འདྲ་ཞིག་རེད། ང་ཚོ་གི་ཨ་ནི་ག་ལབ་རེད། ང་ཚོ་གི་རིག་གཞུང་ག་འདྲ་ཞིག་རེད། དེ་ཚང་མ་ཨ་ནི་ཡང་ཁོ་རང་ཚོ་གི་བསམ་བློ་ཞིག་བཏང་གི་རེད་བསམ་གྱི་འདུག་ར། ཡིན་ནའི་ད་རྒྱ་གར་ནང་ལོགས་ལ་གཟིགས་པ་ཡིན་ནའི་རྒྱ་གར་ཡིན་ནའི་ད་ལོ་མང་པོ་བྱས་ནས་ཨ་ནི་ཟླ་བ་དྲུག་དེ་སླེབས་ཡོད་ར། བྱས་ཙང་ད་ང་འདི་ནང་བཞིན་ང་ཚོའི་སྤྱི་ཚོགས་ཡིན་ནའི་བྱས་ནས་ད་གོམ་པ་མདུན་སྤོས་བྱེད་དགོས་རེད་བསམ་གྱི་འདུག་ར། དུས་ལ་དཔག་པའི་སྒེར་བ། བྱས་ཙང་ང་ཚོ་གི་ད་འདི་དགོངས་འཆར་འདི་སླེབས་ཡོད་དུས་ད་འདི་དངོས་གནས་གལ་ཆེན་པོ་ཞིག་ཡིན་པ་ཡིན་ཙང་ཨ་ནི་དགོངས་འཆར་འདི་སླེབས་ཡོད་རེད་བསམ་གྱི་འདུག་ར། བྱས་ཙང་ད་ང་ཚོ་གི་བོད་མི་སྒྲིག་འཛུགས་ནས་འགོ་འཛུགས་བྱས་ཨ་ནི་ང་ཚོ་གི་སྒྲིག་འཛུགས་ཀྱི་ཡན་ལག་གཞན་པ་འདི་ཚོ་ར། ཨ་ནི་ང་ཚོ་གི་བོད་ཁྱིམ་ད་ལྟ་སུ་འདྲ་ཞིག་ནས་ར། དེ་ཚང་མ་ཨ་ནི་ཡང་ང་ཚོ་གི་ག་ལབ་རེད། མ་གི་གུང་སེང་འདི་ཨ་ནི་ཟླ་བ་ད་ དྲུག་ཟིན་ཏེ་བྱུང་ཐུབ་ཡ་ཅིག་ཡོད་ར། ད་འདི་ང་ཚོ་གི་ཚན་རིག་དང་ཉམས་ཞིབ་ནང་ལོགས་ལ་གསལ་པོ་ཅིག་བསྟན་ཤག་ར། ད་ང་ཚོ་མ་ཅིག་གི་སོ་སོའི་གི་ལུས་པོའི་འཕྲོད་བསྟེན་ཡིན་ཚུལ་ནས་ཡག་པོ་ཅིག་སླེབས་ཐུབ་ཡ་དང་སོ་སོའི་གཟུགས་པོ་དང་ནི་བྱིས་པ་མཉམ་དུ་ལ་ཨེ་ཇེ་སི་ཊི་བྱེད་ཐུབ་ཡ་ཆེད་དུ་ལ་ད་ང་ཚོ་གི་ནི་དུས་ཡུན་ད་ཟླ་བ་དྲུག་ཙམ་འགོར་དགོས་རེད་ལབ་འགོར་གི་རེད་ལབ་ཡ་ཅིག་ཡོད་ར། བྱས་ཙང་དེ་འདྲའི་ཅིག་ཞུ་གི་ཡོད་དུས་དེ་ཚོ་ང་ཚོ་གི་ད་ནི་བསྐྱར་ཞིབ་བྱེད་དགོས་ཡ་དང་འདི་ལ་ང་ཚོ་གི་ངོས་ནས་བསམ་བློ་བཏང་དགོས་ཡ་ཅིག་ད་འདི་གལ་ཆེན་པོ་ཡིན་པ་ང་རང་ཚོ་ཡིན་ནས་མཐོང་གི་འདུག་ལབ་ཞུ་ཡ་ཡིན་ལགས། ལགས་སེ། ད་ད་ལྟ་ང་ཚོའི་གི་ད་གླེང་སློང་ཞུ་ཡས་དེ་ད་བུད་མེད་ཀྱི་ཅིག་བུད་མེད་ལ་ཡ་མཐུན་རྐྱེན་ག་རེ་སྦྱར་དགོས་ཡོད་མེད་དང་ད་དེ་འདྲའི་སྒང་ལ་ཡ་ང་ཚོའི་གི་ད་ལྟ་ད་བཀའ་མོལ་ལྷུག་པོ་ཞིག་འགྲོ་བསྡད་ཡོད་རེད་རོ། ཨ་ནི་ཡང་ཕྱོགས་གཞན་པ་ཞིག་ནས་ང་ཚོའི་གི་སྤྱིར་བཏང་གི་མཐུན་རྐྱེན་ཙམ་མ་ཡིན་པ་ཡང་ང་ཚོའི་ང་རང་ཚོ་བུད་མེད་ལ་ཡ་ལས་འགན་ཞིག་ཡོད་རེད་རོ། ཡང་ལས་འགན་འདི་ཡང་སྒང་ལ་ཡ་ང་ཚོའི་ལས་འགན་འཁྱེར་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཡང་གནད་དོན་འདི་དང་འབྲེལ་ནས་ང་ཚོའི་གི་སྐྱེས་པ་ཁ་ཤས་ཤིག་ལ་ཡ། ད་ད་ལྟ་གནད་དོན་འདི་དང་འབྲེལ་ནས་ང་ཚོས་ཀྱི་འདུག་ཞར་དང་ཞོར་ལ་ཡ་བཀའ་འདྲི་ཞུ་བའི་སྐབས་སུ་ཡང་ཁག་ཅིག་གིས་འདི་འདྲ་གསུང་གི་འདུག་ར་བ། ད་ད་ལྟ་རྒན་ལགས་ཁོ་རང་གི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ན་འདི་དེ་བུད་མེད་སྒེར་གཅིག་གི་དཀའ་ངལ་ཅིག་རེད། འདི་ད་ལྟ་བར་དུ་གནས་སྤོས་མང་པོ་ཅིག་ཁོ་རང་ལ་ཐེངས་མ་དང་པོ་བཏང་བ་མ་རེད། སོང་ཙང་སྒེར་གྱི་གནད་དོན་ཡིན་དུས་སྒེར་གྱི་དཀའ་ངལ་འདི་སྒེར་གྱིས་སེལ་དགོས་རེད་ཟེར་བ། སེལ་བྱས་སོ་སོའི་གི་ལས་འགན་འདི་ཏག་ཏག་ཞིག་སྒྲུབ་དགོས་རེད། དེ་འདྲའི་རིགས་ཅིག་གསུང་མཁན་འདུག་ར། སོང་ཙང་ཡང་འདིའི་སྒང་ལ་ཡ་རྣམ་པ་གཉིས་ཀྱིས་འདི་ལ་ཡ་མོས་མཐུན་ག་ཚོད་གནང་གི་ཡོད། འདིའི་སྒང་ལ་ག་རེ་གསུང་ཡ་ན་ཚེ་རིང་སྐྱིད་ལགས། ལགས་འོང་། ད་འདི་ད་ཕྱོགས་གཅིག་ནས་ད་སྒེར་གྱི་དཀའ་ངལ་རེད་དེ། ཡིན་ནའི་ད་འདི་ང་ཚོ་གི་ཨ་ནི་སྲིད་ཇུས་དང་ལམ་ལུགས་དང་མང་པོ་ཅིག་ལ་ཨ་ནི་ང་ཚོ་གི་ཡང་བསྐྱར་ཞིབ་བྱེད་དགོས་ཡ་ཅིག་གི་ཨ་ནི་གནད་དོན་ཅིག་རེད་བསམ་གྱི་འདུག་ར། ག་ཅི་ན་ན་འདི་ད་ད་ལྟའི་ཆ་ལ་མོ་རང་གི་ད་ལབ་བཞག་རྒྱུ་ཅིག་རེད། མ་གཞི་འདི་བུད་མེད་མང་པོ་ཅིག་གིས་ཚོར་བཞག་རྒྱུ་དང་མྱོང་བཞག་རྒྱུ་ཅིག་ཡིན་སྲིད་ཀྱི་བརྒྱུད་རིམ་ནང་ལ། བྱས་ཙང་འདི་ཨ་ནི་ཡང་ང་ཚོ་གི་ག་ལབ་དགོས་རེད། ཕྱོགས་གཅིག་ནས་ད་ང་ཚོ་འདི་གོ་སྐབས་འདི་ཨ་ནི་ང་ཚོ་གི་ལེགས་བཅོས་ཐོག་ནས་བལྟས་པ་ཡིན་ན་ར། ད་འདི་གི་གནད་དོན་གལ་ཆེན་པོ་ཅིག་ང་ཚོ་མ་དང་བྱིས་པའི་གི་མ་ཅིག་ཆགས་དགོས་ཡ་འདི་གལ་ཆེན་པོ་ཡིན་པ་དང་མ་ལབ་ཡ་འདི་གལ་ཆེན་པོ་ཡིན་པ་ང་ཚོ་ཚང་མ་མཁྱེན་གསལ་རེད་ར། ཡིན་ནའི་མ་ཅིག་ཆགས་ཚར་བའི་རྗེས་ལ་ཨ་ནི་སྤུ་གུ་དང་མ་གི་ཨ་ནི་གསོ་སྐྱོང་ནང་ལོགས་ལ་ཨ་ནི་གསོ་སྐྱོང་དཔེ་ཀོམ་པི་རི་ཧེན་སིབ་ལབ་ར། ང་ཚོ་གི་དཔེ་ཡག་པོ་ཅིག་ཚོར་ཐུབ་ཡ་ལ་ཨ་ནི་འདི་ཚོའི་རིགས་འདི་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་གང་ཁོ་རང་ཚོ་ལ་བུ་བཅོལ་ཁང་ཡག་པོ་ཡོད་པ་དང་ཨ་ནི་གནས་སྤོས་བྱེད་དུས་ཡིན་ནའི་ས་ཆ་འདི་ཚོ་ལ་ཡང་བུ་བཅོལ་ཁང་ཏག་ཏག་ཡོད་མེད་འདི་ཚོ་ལྟ་ཡ་ཅིག་ཡོད་ར། བྱས་ཙང་འདི་ཚོ་ཨ་ནི་ཡང་ག་ལབ་དགོས་རེད། ག་ལབ་དགོས་རེད། སྒེར་གཅིག་གི་བསམ་ཚུལ་རེད། མ་གཞི་ཡང་འདི་མང་པོ་ཅིག་གི་མྱོང་ཚོར་དང་མང་པོ་ཅིག་གི་འདི་སྒང་ལ་སོ་སོའི་གི་མི་ཚེ་སྐྱེལ་ཚར་རྒྱུ་འདི་ཡོང་སྲིད་རེད་བསམ་གྱི་འདུག་ར། བྱས་ཙང་འདི་ཨ་ནི་ང་རང་ཚོ་ཡིན་ནའི་ད་འདི་ལེགས་བཅོས་སྒང་གཟིགས་བྱས་ཨ་ནི་འགྱུར་བ་བཏང་ཐུབ་ཡས་དང་དེ་འདྲའི་གི་ཨ་ནི་ང་རང་ཚོ་ཡིན་ནའི་འདི་གོ་སྐབས་འདྲ་བོ་ཅིག་མཐོང་གི་འདུག་ལབ་ཞུ་ཡ་ཡིན་ནའོ། ལགས་སེ། ད་ད་ལྟ་བུ་བཅོལ་ཁང་དང་འབྲེལ་བའི་ཐོག་ནས་ར། ངས་པིག་ལགས་འདི་ཅིག་བཀའ་འདྲི་ཞུ། ད་པིག་ལགས་ད་ལྟ་ཁྱེད་རང་འདྲ་བོ་ནས་ད་ལྟ་རྒྱལ་སྤྱིའི་གི་ད་ལྟ་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་རེད། ད་ག་ནང་བཞིན་གྲོགས་མོ་ཚོགས་པའི་ནང་ལོགས་ལ་ཕྱག་ལས་གནང་བའི་བརྒྱུད་རིམ་འདིའི་ཁྲོད་ལ་ཡ་གཞིས་ཆགས་བྱང་ཤར་གྱི་གཞིས་ཆགས་ཁ་ཤས་རེད། ད་ག་ནང་བཞིན་ལྷོ་ཕྱོགས་སྦེང་ལོར་ནང་ལོགས་ལ་ཁྱེད་རང་འདུག་སེ་ད་ལྟ་ཕེབས་གོ་སྐབས་བྱུང་འདུག་ད་ཁྱེད་རང་གི་ངོས་ནས་སྤྱིར་བཏང་གི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡོད་པའི་གི་བུ་བཅོལ་ཁང་ཡོད་སྐྱོ་འདི་ཅིག་འདང་ངེས་ཆེན་པོ་ཅིག་ལ་ཡ་གཟིགས་གནང་གི་འདུག་དང་མི་འདུག་ཅིག་བཀའ་འདྲི་ཞུ་ཡ། ད་ད་ལྟ་ང་རང་གི་འཚོ་བ་འདྲ་བོ་ཆ་བཞག་ན་ང་འདྲ་བོ་ཆ་བཞག་ན་རེད་དོ་ར། ད་ཐེངས་བོད་ཁྱིམ་ནས་འཚར་ལོངས་བྱེད་ཀྱི་ཡོད་རེད་ར། ཨ་ནི་ང་རང་ཚོ་གི་ད་སྟབས་ལེགས་ལ་ང་ཨ་མ་མཉམ་དུ་ད་འདིའི་སྐོར་ལ་བགྲོ་གླེང་བྱེད་དུས་དང་ངའི་ཨ་མ་གིས་གསུང་ཡ་ལ། ཨ་མ་དང་ཁོང་ཚོ་ལ་ད་སྔོན་མ་འདྲ་བོ་ཆ་བཞག་ན་ཟླ་བ་གཅིག་གུང་སེང་བར་དུ་ཡོད་མ་རེད་ལབ་ཟེར་ར། ང་རང་ཚོ་གི་ད་སྤུ་གུ་སྐྱེས་ཚར་ནས། ཡིན་ན་ཡང་ད་སློབ་གྲྭ་ངོས་ནས་ཁོ་རང་མཐུན་རྐྱེན་ཡག་པོ་སྦྱར་ནས་ང་རང་ཚོ་བུ་བཅོལ་ཁང་ཡག་པོ་བཟོས་པ་ལྟར་ཨ་ནི་ད་མོ་རང་འདྲ་བོ་ཆ་བཞག་ན། ཨ་མ་གཅིག་པུ་མ་རེད། ཨ་མ་དང་འདྲ་ཨ་ནི་ལས་བྱེད་མང་པོ་ཅིག་ལ་ཨ་ནི་ཏིས་ཅིག་ད་སྤུ་གུ་སྐྱེས་ཚར་ནས་ལྷོད་ལྷོད་ཏིས་ཚ་རུ་འགྲོ་ཡ་ཅིག་མྱོང་ཚོར་ཤུགས་ཆེན་པོ་ཅིག་སླེབས་སོང་ལགས། ཡིན་ན་ཡང་འདིའི་མཉམ་དུ་ཡང་ང་འབྲེལ་བ་ད་དོ་སྣང་འདྲ་བོ་ཅིག་བཤད་དུས་ད་རང་ང་རང་ཚོ་གི་ད་དེང་སང་གཞོན་སྐྱེས་མང་པོ་ཅིག་ང་སྦེང་ལོར་ལ་སློབ་སྦྱོང་བྱེད་དུས་ད་ཕྲུ་གུ་སྐྱེ་མཁན་མང་པོ་ཡོད་རེད་ཡོད་ར། ང་དང་ལོ་འདྲ། ང་དང་ལོ་འདྲ་ཕྲུ་གུ་སྐྱེ་མཁན་མང་པོ་ཡོད་དུས་ད་ཁོ་རང་ཚོ་ལས་ཀ་ལ་འགྲོ་བ་བྱས། ཡིན་ན་ཡང་སྤུ་གུ་བཅོལ་ས་དང་དེ་ཚོ་ཚང་མ་ག་ལ་ཏིས་ཅིག་དཀའ་ལས་འཕྲད་ཡོད་ར། བུ་གསོ་ཁང་དེ་ཚོ་ཚང་མ་ཏག་ཏག་མེད་རྒྱུ་བྱས། ཨ་ནི་སྦེང་ལོར་འདྲ་བོ་ཆ་བཞག་ན་མང་ཆེ་ཀོར་པོ་རེཊ་ལའིཕ་རེད་ད། ཀོར་པོ་རེཊ་ལའིཕ་ཡིན་དུས་ད་ར་སྤུ་གུ་བཅོལ་ས་དེ་ཚོ་ཚང་མ་ཏག་ཏག་མེད་པ་བྱས། ཨ་ནི་འོན་ཏེ་ག་ལ་ཨ་ནི་ཨི་ཀོ་ནོ་མིག་ད་ང་རང་ཚོའི་དཔལ་འབྱོར་སྒང་ནས་ཨ་ནི་ཡང་དཀའ་ངལ་ཡང་སླེབས་ཀྱི་ཡོད་འདྲ་བོ་ཅིག་ཡོད་ར། ཨ་ནི་འོན་ཏེ་འདྲ་བོ་ཅིག་ཨ་ནི་ཡང་ངས་དོ་སྣང་ཨེ་འདྲ་བོ་བྱུང་སོང་ལབ་ཡིན། ལགས་སེ། འདི་སྒང་ལ་ཚེ་རིང་སྐྱིད་ལགས་ཀྱིས་ག་འདྲ་ཅིག་གསུང་ཡོད་ན། ཡིན་ནའི་ད་ལྟ་ང་ཚོའི་ད་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་ཡིན་ནའི་རེད། ཨ་ནི་ཡང་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་ད་འདིའི་གནད་དོན་འདི་ཨ་ནི་ལོ་ཤས་ནང་དོ་སྣང་མང་པོ་ཞིག་སྤྲད་ཀྱི་འདུག་ལབ་ནི་ང་རང་གིས་དོ་སྣང་བྱུང་སོང་ར། བྱས་ཙང་ང་ཚོ་གི་བུ་བཅོལ་ཁང་འདི་ཚོའི་གི་མཐུན་རྐྱེན་ཡག་བཏང་ཡ་དང་ཨ་ནི་བུ་བཅོལ་ཁང་མང་བཟོ་ཡ་དང་བུ་བཅོལ་ཁང་ནང་ལོགས་ལ་ལས་ཀ་བྱེད་མཁན་འདི་ཚོ་མང་ང་བཟོ་ཡ་དང་ཨ་ནི་བུ་བཅོལ་ཁང་ནང་ལོགས་ལ་ཡིན་ནའི་ཨ་ནི་སྤུ་གུ་འདྲ་མིན་ཡོད་རེད་བ། ཨ་ནི་སྤུ་གུ་ཁ་ཤས་ཡང་ང་ཚོ་གི་ད་ལྟ་ཨིན་སྐད་ཐོག་ནས་སི་པེ་ཤལ་ལབ་ཀྱི་རེད་བ། ཁོ་རང་ཚོས་ཀྱི་ཡང་ང་ཚོ་གི་དེ་འདྲའི་སྒང་ལ་ཡང་ཤེས་རིག་ལས་ཁུངས་ནས་ཡིན་ནའི་རེད། འཕྲོད་བསྟེན་ལས་ཁུངས་ནས་ཡིན་ནའི་རེད། དེ་འདྲའི་གི་ཨ་ནི་ད་ལྟའི་ཆ་ལ་ལས་གཞི་ཡང་འགྲོ་དང་འགྲོ་མུས་རེད་ཤག་ལབ་ནི་འདི་ཞུ་ཡ་ཡིན་ར། བྱས་ཙང་ད་རེད་ཡར་རྒྱས་ད་ང་ཚོ་མཐའ་ཡོད་མ་རེད་དེ། ད་དུང་ཡར་རྒྱས་མང་པོ་ཞིག་གཏང་དགོས་ཡ་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་གི་སྤྱི་ཚོགས་ནས་ཡང་འདི་སྒང་ལ་དོ་སྣང་བྱས་མ་བྱས་པ་ད་ཨེ་འདྲ་རྩ་བ་ནས་མ་རེད་ཤག་ལབ་ནི་ཞུ་ཡ་ཡིན་ནའོ། ད་ལྟ་གོང་ལ་ཡ་ད་ལྟ་ཚེ་རིང་ལགས་འདི་གཅིག་གསུངས་སོང་། ད་རྣམ་པ་ཚོའི་སྒྲིག་འཛུགས་རེད། ཚོགས་སྡེ་ཁག་ཚང་མས་ཀྱི་ད་བུ་བཅོལ་ཁང་དང་འབྲེལ་བའི་ཐོག་ནས་འདི་སྒང་ལ་ཡ་གོམ་པ་མདུན་སྤོས་ད་ལྟ་གནང་དང་གནང་བཞིན་པ་ཆགས་ཀྱི་འདུག་གསུངས་དུས་ར། གཅིག་ཡང་ཕྱག་ལས་མ་གནང་མཁན་ར། གཞིས་ཆགས་ཁག་དེ་བ་ལ་ཡ་སྤུ་གུ་མང་པོ་ཡོད་པ་བྱས། ཡིན་ནའི་ཕྱག་ལས་གནང་གི་ཡོད་མ་རེད། ཁོང་རྣམ་པའི་ཆེད་དུ་ཡང་རྣམ་པ་ཚོས་ཚན་པའི་ངོས་ནས་རེད་པས། སྒྲིག་འཛུགས་ཀྱི་ངོས་ནས་འདི་སྒང་ལ་ཡ་ད་ལྟ་བར་དུ་དམིགས་བསལ་འདྲ་བོ་ཞིག་ག་རེ་གནང་ཡོད་རེད་པས། གནང་མེད་པ་ཡིན་ན་མ་འོངས་གནང་ཡས་ཀྱི་འཆར་གཞི་འདྲ་བོ་ག་རེ་ཡོད་ན། ཨོ་ཁེ། དེ་ང་I can't ང་འདི་སྒང་ལ་ལབ་ཐུབ་ས་མ་རེད། ང་ཤེས་ཀྱི་མེད། དྲང་པོ་ཤོད་ར། ཨ་ནི་ཡང་ལབ་ན་འདི་ཡག་པོ་ཏག་ཏག་བསྡད་ཡོད་མ་རེད་བསམ་གྱི་འདུག་ལགས་སེ། ཨ་ནི་འདི་ནི་ང་ད་ལྟ་ཚེ་རིང་སྐྱིད་ལགས་འདི་གཅིག་བཀའ་འདྲི་ཞུ་ཡ། ད་ཚེ་རིང་སྐྱིད་ལགས་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་ནང་ལོགས་ལ་ཡ་ཕྱག་ལས་གནང་བྱས་ད་ལྟའི་ཆ་ལ་ཡ་ལོ་5་འདུག་སེ་འགྲོ་བཞིན་པ་རེད་ཤག་ཨ་ནི་ད་ལྟའི་རྣམ་པ་ཚོས་ཀྱི་ད་ལྟ་བར་ལ་ཡ་ད་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལོགས་ལ་ལྷག་པར་དུ་ད་ལྟའི་སྐབས་16་པའི་འཛིན་སྐྱོང་བཀའ་ཤག་གི་ཐུགས་འགན་བཞེས་པའི་མཇུག་ལ་ཡ་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་སྒང་ལ་རེད་པ། ཅིག་སྔར་དང་མ་འདྲ་བའི་ལས་གཞི་གསར་པ་ག་རེ་ག་རེ་ཅིག་སྤེལ་གནང་ཡོད་ན་སྙིང་བསྡུས་ཅིག་གསུངས་པ་ཡིན་ན། ལགས་འོང་། ད་ང་ཚོ་ད་ལྟ་ཚན་པ་ཡི་གི་ལས་གཞི་འདྲ་བོ་ཅིག་ད་ང་ཚོ་ད་ལྟ་བཀའ་ཤག་སྐབས་16་སྐབས་ནས་བྱས་ནས་ཨ་ནི་ད་ཐོག་མ་དེ་ད་ད་ལྟ་ཁ་སང་ཚོགས་ཆེན་དེ་ཨ་ནི་ང་ཚོ་ཐེངས་དང་པོ་ད་ཐེངས་མ་དང་པོ་འདྲ་བོ་ཆགས་ཡོད་ར། བཀའ་ཤག་སྐབས་16་སྐབས་དུ་ར། ཡིན་ནའི་ད་འདི་དང་མཉམ་དུ་ལ་ཨ་ནི་ང་ཚོ་གི་ད་བུད་མེད་འགོ་ཁྲིད་སྐྱེད་སྲིང་ནུས་པ་འགོ་ཁྲིད་སྐྱེད་སྲིང་གི་ཟབ་སྦྱོང་དེ་འདྲས་ང་ཚོ་གི་རབ་དང་རིམ་པ་ད་སྔོན་མ་ནས་སྤྲད་ད་སྤྲད་ཀྱི་ཡོད་རེད་དེ། ཡིན་ནའི་ད་ང་ཚོ་གི་ད་ལྟའི་ལོ་ཤས་ནང་ལོགས་ལ་ཨ་ནི་ཤུགས་མང་རྒྱག་ཡ་འདྲ་བོ་ཅིག་ཡོད་ར། དེ་འདྲའི་གི་ཨ་ནི་ང་ཚོ་གི་ལས་འགུལ་ཅིག་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་འདི་མ་ཟད་ད་ང་ཚོ་གི་ནམ་ཞག་རྒྱུན་དུ་ད་ང་རང་ཚོ་ཚན་པའི་ངོས་ནས་ཨ་ནི་ད་ལས་ཀ་ཁ་ཤས་ཅིག་ཞུ་བ་ཡིན་ན་ར། འདི་ང་ཚོ་གི་ད་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གི་ད་འདི་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་འདི་ལས་ཀ་འདི་ཚོ་གལ་ཆེན་པོ་ཅིག་ཨ་ནི་ང་ཚོ་གི་མཐོང་བྱས་ར། བྱས་ཙང་ཐོག་མ་འདི་ད་ང་ཚོ་གི་ཕོ་མོ་འདྲ་མཉམ་གྱི་འདུ་ཤེས་སྤེལ་ཐབས་ཟབ་སྦྱོང་ལབ་ཡ་ཅིག་ཡོད་ར། བྱས་ཙང་ད་འདི་ང་ཚོ་གི་དཔེ་གལ་ཆེན་པོ་མཐོང་གི་འདུག་ར། ག་ཅི་ལབ་ན་སྤྱི་ཚོགས་ནང་ལོགས་ལ་མཚམས་མཚམས་ང་ཚོ་གི་གོ་རྟོགས་ཞན་དྲགས་ནས་ཨ་ནི་ང་ཚོ་མཚམས་མཚམས་དཀའ་ངལ་མང་པོ་ཞིག་ཡོང་གི་ཡོད་དུས། བྱས་ཙང་ཕོ་མོ་འདྲ་མཉམ་ལབ་ན་ག་འདྲ་ཅིག་ལ་དགོངས་ཀྱི་ཡོད་པ་དང་ག་འདི་འདིའི་འདུ་ཤེས་ཀྱི་སྤེལ་ཐབས་ཀྱི་ཟབ་སྦྱོང་ཅིག་ཡོད་ར། འདི་ང་ཚོ་གི་ཚན་པའི་ངོས་ནས་ད་ལྟའི་ཆ་ལ་འགྲོ་དང་འགྲོ་བཞིན་པ་རེད་ར། མཉམ་དུ་ལ་ཨ་ནི་ང་ཚོ་གི་རྩུབ་སྤྱོད་དང་ཨ་ནི་བཙན་དབང་རྩུབ་སྤྱོད་འགོག་ཐབས་ཀྱི་ཨ་ནི་ཟབ་སྦྱོང་དང་ཨ་ནི་ལས་གཞི་མང་དག་ཅིག་འགྲོ་དང་འགྲོ་བཞིན་པ་རེད། བྱས་ཙང་ད་འདི་ནང་ལོགས་ལ་མདོར་བསྡུས་ཅིག་ཞུས་པ་ཡིན་ན་ང་ཚོ་2018་ནས་ལས་གཞི་འདི་འགོ་བཙུགས་པ་རེད་དེ་ར། བྱས་ཙང་2017་ལོ་ལ་སྲིད་བྱུས་འདི་བསྐྱར་ཞིབ་བྱས་རྗེས་འདི་ནང་ལོགས་ལ་དོན་ཚན་གཅིག་འདི་བཙན་དབང་དང་རྩུབ་སྤྱོད་འགོག་ཐབས་ལ་འཁོད་ཡོད་ཙང་། འདི་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ང་ཚོ་ཚན་པ་ཡིན་ནའི་ལས་ཀ་མང་པོ་ཅིག་བྱེད་ཡས་ཀྱི་གོ་སྐབས་བྱུང་ཡོད་ར། བྱས་ཙང་འདི་ནང་ལོགས་ནས་ང་ཚོ་གི་ས་གནས་ཁག་ནང་ལོགས་ལ་ཞུ་གཏུག་ཚོགས་ཆུང་བཙུགས་ཡས་ཡིན་ནའི་རེད། ཨ་ནི་ལྷན་ཁང་ང་ཚོ་གི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ནང་ལོགས་ལ་ཨ་ནི་ཞུ་གཏུག་ཚོགས་ཆུང་བཙུགས་ཡས་དང་ར། ཨ་ནི་སློབ་གྲྭ་ཁག་ནང་ལོགས་ལ་ཞུ་གཏུག་ཚོགས་ཆུང་བཙུགས་ཡས་དང་། ཨ་ནི་ང་ཚོ་གི་བྱིས་པའི་གི་ཨ་ནི་འཁྲིག་སྤྱོད་ལ་བརྟེན་པའི་གི་ཚོགས་ཆུང་བཙུགས་ཡས། ང་ཚོ་ཨིན་སྐད་ཐོག་ནས་པོག་སོ་ལབ་ཀྱི་འདུག་དེ་འདྲའི་གི་ཚོགས་ཆུང་བཙུགས་ཡས་དང་། ཁོ་རང་ཚོའི་གི་ཚོགས་ཆུང་གི་ཚོགས་མི་དེ་ཚོ་ལ་ཨ་ནི་ང་ཚོ་གི་སྦྱོང་བརྡར་ཕུལ་ཡས་དང་། ཁོ་ཚོའི་གི་ནུས་སྟོབས་དེ་ཚོ་སྤེལ་ཡས་བྱས་ར། དེ་འདྲའི་གི་ལས་ཀ་ཅིག་འགྲོ་དང་འགྲོ་བཞིན་པ་རེད་ད་ལྟའི་ཆ་ལ་ར། ཨ་ནི་ང་ཚོ་གི་འདི་ལས་གཞི་འདིའི་མཉམ་དུ་བྱས་བྱས་ཨ་ནི་ང་ཚོ་གི་བུད་མེད་རོགས་པའི་འབྲེལ་ལམ་ཅིག་2020་ལོ་ལ་ཨ་ནི་གསར་འཛུགས་གནང་ཐུབ་ཡོད་རེད། བྱས་ཙང་དེ་རོགས་པའི་འབྲེལ་ལམ་འདྲ་བོ་བྱས་ན་ཨ་ནི་ང་ཚོ་ད་ལྟའི་ཆ་ལ་དབུས་བུད་མེད་ལྷན་ཚོགས་མཉམ་དུ་ལ་ཟུང་འབྲེལ་ཐོག་ནས་ལས་ཀ་བྱེད་ཡོད་ར། བྱས་ཙང་དེ་གཅིག་ཡོད་རེད། ཧེལཔ་ལའིན་ཞུ་དགོས་ར། ལགས་འོང་ལགས་འོང་། Tibetan Women Helpline ལབ་ཡ་དེ་རེད་ར། འོ་འདི་ལས་ཀ་དེ་བྱེད་དེ་ཡོད་རེད། ཨ་ནི་ང་ཚོའི་ད་བུད་མེད་སྒྲིག་འཛུགས་ཀྱི་ལྷན་ཁང་ལས་ཁུངས་ཁག་ནང་ལོགས་ལ་ལས་ཀ་དཔེ་མང་པོ་ཞིག་འགྲོ་གི་ཡོད་དུས། འདི་ནང་ལོགས་ལ་ང་ཚོ་གི་ཕོ་མོ་གི་ལྟ་ཚུལ་མཉམ་བསྡུར་གྱི་ཟབ་སྦྱོང་ལབ་ནི་ར། བྱས་ཙང་འདི་ལ་ང་ཚོ་gender mainstreaming ལབ་ཀྱི་རེད། བྱས་ཙང་ང་ཚོ་གི་སྒྲིག་འཛུགས་ཀྱི་ལས་ཀ་ནང་ལོགས་ལ་gender དེ་mainstreaming ག་འདྲས་བྱེད་དགོས་འདུག་ལབ་ཡ་བྱོས་ར། བྱས་ཙང་འདི་ང་ཚོ་གི་ཨ་ནི་ཤུགས་ཆེན་པོ་ཅིག་ཨ་ནི་ད་ལྟ་ལས་ཀ་ཅིག་བྱེད་དང་བྱེད་བཞིན་པ་རེད། ཨ་ནི་འདི་གཅིག་པུ་མིན་པ་ང་ཚོ་མཐའ་མ་དེ་ལ་ཅིག་ཞུ་བ་ཡིན་ན་ང་ཚོ་གི་ང་ཚོ་བུད་མེད་ཀྱི་ཟླ་མཚན་འཕྲོད་བསྟེན་དང་ཨ་ནི་སྐྱེ་འཕེལ་འཕྲོད་བསྟེན་ཡོད་ར། དེ་འདྲའི་སྒང་ལ་ཨ་ནི་གོ་རྟོགས་སྤེལ་དང་། ཨ་ནི་ང་ཚོ་གི་སྐྱེས་པ་ཚོ་མཉམ་དུ་ལ་ར། ད་ང་ཚོ་འདི་ལས་ཀ་འདི་འགོ་བཙུགས་ནས་ལོ་གཉིས་གསུམ་མ་ཞིག་ད་འགྲོ་གི་མི་འདུག་སྟེ། སྐྱེས་པ་དེ་ཚོ་མཉམ་དུ་ལ་ཨ་ནི་ང་ཚོ་གི་ཁོ་རང་ཚོ་དེ་འདྲའི་བརྗོད་གཞི་སྒང་ལ་བསམ་ཚུལ་ག་འདུག་ཁོ་ཚོའི་མི་ནས་དེ་འདྲའི་གི་དཀའ་ངལ་མྱངས་རྒྱུ་འདི་ཡོད་སྲིད་ཀྱི་རེད། བྱས་ཙང་ཁོ་ཚོ་མཉམ་དུ་ལ་ཡང་ང་ཚོ་གི་ཨ་ནི་peaceful masculinity ལབ་ནི་ར། ང་ཚོ་གི་དེ་སྤྱིར་བཏང་གི་allyship workshop ལབ་ནི་ར། དེ་འདྲའི་གི་ཨ་ནི་ད་ལྟའི་ཆ་ལ་ང་ཚོ་གི་ལས་གཞི་འགྲོ་དང་འགྲོ་བཞིན་པ་རེད་ལགས། ལགས་སེ། ད་ལྟ་གོང་ལ་ཡ་ཚེ་རིང་སྐྱིད་ལགས་ཀྱིས་འདི་གསུངས་སོང་། དེ་ཅིག་སློབ་གྲྭ་དང་དེ་གའི་ནང་ལོགས་ལ་ཡ་རྩུབ་སྤྱོད་འགོག་ཐབས་ཀྱི་ད་ལྟ་ཞིབ་འཇུག་ཚོགས་ཆུང་དེ་འདྲ་ཚུགས་ཡོད་གསུང་གི་འདུག་ད་ག་ནང་བཞིན་2020་ནས་རྣམ་པ་ཚོས་ཀྱི་ཚན་པའི་ངོས་ནས་ད་ཅིག་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་འགོག་ཐབས་དང་འབྲེལ་བའི་ཐོག་ནས་རེད་བ། ད་ལྟ་བུད་མེད་རོགས་པའི་གི་འབྲེལ་ལམ་དེ་འདྲས་ཅིག་ཡས་ད་ཅིག་ད་ལྟ་གནང་བྱས་ལོ་གསུམ་འགྲོ་གི་ཡོད་རེད་བ། ད་བརྒྱུད་རིམ་འདིའི་ཁྲོད་ལ་ཡ་ཞུ་གཏུག་གནང་མཁན་ཞུ་དགོས་ར། ད་ཅིག་བཙུགས་སའི་འདི་གའི་ནང་ལོགས་ལ་ཡ་ཞུ་གཏུག་གནང་མཁན་ད་ལྟ་བར་དུ་ག་ཚོད་བྱུང་སོང་བས། འདི་གའི་ཞུ་གཏུག་གནང་མཁན་ཚོས་ཀྱི་གཙོ་བོ་གནད་དོན་ག་རེ་སྒང་ལ་ཡ་ཞུ་གཏུག་གནང་སོང་བས། ཅིག་མདོར་བསྡུས་ཤིག་གསུངས་པ་ཡིན་ན། ལགས་འོང་། ད་ང་ཚོ་ད་འདི་ག་ལབ་དགོས་རེད། ཚོགས་ཆུང་དེ་ཚོའི་བརྒྱུད་ནས་ནས་རེད། རོགས་པའི་འབྲེལ་ལམ་གྱི་བརྒྱུད་ནས་རེད། ང་ཚོའི་ནང་ལོགས་ལ་ད་ ཕན་ཅིག་ག་ཐོག་ལ་ནི་ད་ང་ཚོ་གྲངས་འབོར་ཐོག་ནས་ང་ཚོ་ལ་དེ་འདྲས་ཡོད་རེད་ལབ་ཡ་ཅིག་ཡོད་ར། འདི་རག་ཡོད་རེད། བྱས་ཙང་ད་ལྟའི་ཆ་ལ་ང་ཚོ་གི་ད་རོགས་པའི་འབྲེལ་ལམ་འདྲ་བོ་ཅིག་ནང་ལོགས་ལ་ཨ་ནི་ང་ཚོ་ལ་ད་འབྲེལ་བ་བྱེད་མཁན་གནད་དོན་89་སླེབས་ཡོད་རེད་ར། བྱས་ཙང་ཨ་ནི་ང་ཚོ་གི་ཨ་ནི་ས་གནས་ཁག་ནང་ལོགས་ནས་ཨ་ནི་ང་ཚོ་གི་ད་ལོ་ནང་ལོགས་ལ་གནད་དོན་གཉིས་གསུམ་ད་སླེབས་ཀྱི་ཡོད་ར། བྱས་ཙང་དེ་ཨ་ནི་ང་ཚོ་གི་ས་གནས་ཁོ་རང་ཚོ་གི་ཞུ་གཏུག་ཚོགས་ཆུང་ཡོད་ར། བཙན་གཡེམ་དང་རྩུབ་སྤྱོད་ཀྱི་ཞུ་གཏུག་ཚོགས་ཆུང་ལབ་ཀྱི་ཡོད་རེད། བྱས་ཙང་ཁོ་རང་ཚོ་ཚོགས་ཆུང་ཁོ་རང་ཚོ་ལ་ཨ་ནི་ང་ཚོ་གི་ང་རང་ཚོ་ནས་རོགས་སྐྱོར་གནང་དགོས་ཡས་ནས་རོགས་སྐྱོར་གནང་ཡས་བྱས། གཞན་པ་ཁོ་རང་ཚོ་ལ་ང་ཚོ་གིས་ནི་འདི་འགན་བཞེས་བྱས་ཐག་གཅོད་བྱས་བྱས་ར། དེ་འདྲས་ཀྱི་བྱུང་གི་འདུག་བྱས་ཙང་ད་གནད་དོན་མང་ཆེ་དེ་ཨ་ནི་ང་ཚོ་ཁྱིམ་གྱི་དྲག་སྤྱོད་རེད་ཤག་ར། དེ་འདྲས་ད་བྱུང་རྒྱུ་མང་ཆེ་བྱས། ཨ་ནི་བྱས་ཙང་ང་ཚོའི་ལས་སའི་གི་ཨ་ནི་ཡང་འཁྲིག་སྤྱོད་ཀྱི་སུན་གཙེར་ཡོད་རེད། ལས་ཀ་བྱེད་སའི་ནང་ལོགས་ར། དེ་འདྲས་ཀྱི་ཡོང་གི་འདུག་ཨ་ནི་ཡང་ང་ཚོ་ག་ལབ་དགོས་རེད། འདི་ཡོང་གི་འདུག་ག་ལ་དྲ་ཐོག་བརྒྱུད་ནས་ར། ང་ཚོ་སའི་བར་བུ་ལིང་ལབ་ཀྱི་འདུག་དེང་སང་དྲ་ཐོག་བརྒྱུད་ནས་དེ་འདྲས་བྱས་དང་། ད་བྱས་ཙང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་89་ལབ་དུས་ཕྱོགས་གཅིག་ནས་ཡང་ཉུང་ཉུང་མཐོང་སྲིད་ཀྱི་རེད་ར། ཡིན་ནའི་ཕྱོགས་གཅིག་ནས་ད་འདི་ང་ཚོ་གྲངས་ཀ་ཡང་མང་པོ་ཅིག་རེད་བསམ་གྱི་འདུག་ར། ལའང་མི་འབོར་ལ་གཞིགས་པ་བྱས་ན། བྱས་ཙང་ང་ཚོ་ཁྱིམ་གྱི་དྲག་སྤྱོད་འདི་དཔེ་ད་ད་ལྟའི་ཆ་ལ་ང་ཚོ་ས་གནས་ནས་བྱུང་ནས་མང་ཆེ་ཁྱིམ་གྱི་དྲག་སྤྱོད་རང་ཅིག་བྱུང་གི་འདུག་ལབ་ནས་ཞུ་ཡ་ཡིན་ལགས། འདི་བྱུང་ས་དེ་གཙོ་བོ་བུད་མེད་རང་ཆགས་བསྡད་ཡོད་ན་ཡང་སྐྱེས་པ་ཆགས་བསྡད་ཡོད་ན། ང་ཚོ་མང་པོ་ཅིག་གིས་དྲག་སྤྱོད་ཞུ་དུས་ལམ་སང་བུད་མེད་ལ་ཡ་དྲག་སྤྱོད་བྱེད་པ་རང་ཡིན་ཤག་ཤག་ཅིག་གནང་གི་འདུག་དེ་ག་འདྲ་ཡིན་ན། བྱས་ཙང་ད་ང་ཚོ་གི་རོགས་པའི་འབྲེལ་ལམ་གྱི་ཨ་ནི་ང་ཚོ་བརྒྱ་ཆ་ལ་བལྟ་བ་ཡིན་ན་བརྒྱ་ཆ་90་དེ་བུད་མེད་རེད་ཤག་ང་ཚོ་འབྲེལ་བ་བྱེད་མཁན་ནང་ཡིན་ནའི་བརྒྱ་ཆ་10་དེ་སྐྱེས་པ་ཆགས་ཀྱི་འདུག་ར། བྱས་ཙང་ཁོ་ཡང་ང་ཚོ་གི་བུད་མེད་ཆ་ཚང་ཡིན་པ་ཅིག་ཁྱབ་ཀྱི་མི་འདུག་ལབ་ཞུ་ཡ་ཡིན་ལགས། ལགས་སོ། འདིའི་ཐད་ལ་ཡང་པིག་ལགས་ཁྱེད་རང་ངོས་ནས་ཁྱེད་རང་ས་གནས་ས་ཐོག་སློབ་གྲྭ་འདི་གར་ཕེབས་ཡོད་དུས་ཡང་འདི་དང་འབྲེལ་བའི་རྩུབ་སྤྱོད་དང་འབྲེལ་བའི་སྒང་ལ་དམིགས་བསལ་ཅིག་ག་རེ་འདྲ་ཅིག་མཁྱེན་རྟོགས་བྱུང་སོང་སྙིང་བསྡུས་ཅིག། དང་པོ་ད་རྒན་ཚེ་རིང་ལགས་ཚེ་རིང་སྐྱིད་ལགས་ནང་བཞིན་ཡོད་ར། ཁ་སང་ད་ང་ཚོ་Tibetan Women Helpline ལབ་ཡོད་ད་ཨིན་ཇི་ནང་ཞུ་དུས། ཨ་ནི་ཁ་པར་89སླེབས་ལབ་དུས་ཡོད་ར། ཨ་ནི་མི་གིས་ད་བཤད་ལ་ཡོད་ར། 85ལབ་ན་ད་ཉུང་ཉུང་རེད་ད་ལབ་ཅིག་ཡོད་ར། ཡིན་ན་ཡང་89ནང་ནས་ནི་40 to 90% འདི་domestic violence རང་སྒང་ལ་ཆགས་བསྡད་འདུག་ར། རྒན་ལགས་གསུངས་པ་ལྟར། ཨ་ནི་འོ་འདི་ཆགས་དུས་ད་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ད་ངོས་འཛིན་བྱེད་ཡས་ཁོ་རང་ཡང་དཀའ་ལས་ཁག་པོ་འདྲ་ཅིག་ཆགས། ངས་ད་ངས་གསུངས་པ་ལྟར་ཡོད་ར། ཨ་ནི་བཙན་གཡེམ་འདི་ད་འདི་གཅིག་པུ་ལ་རེད་མི་འདུག་ད་ཆང་ས་རྒྱག་ཚར་ནས་domestic violence གཅིག་པུ་ལ་རེད་མི་འདུག་ང་རང་ཚོ་གི་ད་སློབ་གྲྭ་སྐོར་སྐྱོད་འགྲོ་དུས་ཡོད་ར། སྤུ་གུ་ཆུང་ཆུང་ད་ཁོ་རང་ཚོ་གི་ངོས་ནས་ད་སོ་སོ་མྱོང་ཚོར་དང་དེ་ཚོ་བཤད་དུས་ཡོད་ར། བཙན་གཡེམ་བྱེད་མཁན་ད་མང་པོ་འདུག་ཡོད་ར། ཡིན་ནའི་ང་ཚོ་བཙན་གཡེམ་བྱེད་རྒྱུ་སྐད་ཆ་དང་དེ་ཚོ་ཚང་མ་ད་འབུར་སུ་ཐོན་ཐུབ་མི་འདུག་ང་རང་ཚོ་ཚང་མ་སྦས་གསང་བྱས་ནས་སྐད་ཆ་བཤད་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་གཅིག་དེ་ག་རེ་འདུག་ལབ་ན། ང་རང་ཚོ་གི་བཙན་གཡེམ་བྱས་ཚར་ནས་ད་ར་ང་ཚོ་གི་victim blaming ལབ་ཅིག་ཡོད་ར། ཨིན་ཇི་ནང་ཞུས་ཡོད་ནས་ད་ར། ཨ་ནི་ད་victim འདི་གི་ནོར་འཁྲུལ་རེད། བཙན་གཡེམ་འདི་ག་ཅིག་བྱུང་ལབ་ན་འདི་བུ་མོ་འདི་ཡ་ཅིག་ནོར་འཁྲུལ་རེད། ག་ལབ་ན་ཨེ་འདྲ་འདྲ་འདྲ་བོ་ཅིག་རེད་ལབ་ནས་ཡོད་ར། སྐད་ཆ་ཨེ་འདྲ་འདྲ་བོ་ཅིག་བཤད་ནས་victim འདི་ལ་ཨ་ནི་ད་ནོར་འཁྲུལ་ད་སྤུངས་པའི་ཅིག་ཡོད་ར། འོ་འདི་འདྲ་བྱས་འདུག་ར། ཨ་ནི་གཉིས་པ་འདི་ད་ཁ་སང་ང་ཚོ་ད་ཟབ་སྦྱོང་སྤྲད་ནང་བཞིན་ཡོད་ར། གཉིས་པ་འདི་ག་ཅིག་ལབ་ན་confidentiality ལབ་ད་ང་ཚོ་ད་སྐད་ཆ་འདི་ཚོ་ཚང་མ་ཡོད་ར། སོ་སོ་ད་མི་གཅིག་ལ་བཙན་གཡེམ་ཅིག་བྱུང་བ་རེད། བཙན་གཡེམ་འདི་སྐད་ཆ་ཚང་མ་བཤད། ད་རེས་བཙན་གཡེམ་འདི་སྤུ་གུ་ཆུང་ཆུང་ཅིག་ལ་བྱུང་བ་ན་སང་ཉིན་མི་ཚང་མ་ཧ་གོ་ཐུབ་ཡ་འདྲ་བོ་ཅིག་ཡོད་ར། ང་ཚོ་སྤྱི་ཚོགས་ནང་དཀའ་ངལ་འདྲ་བོ་ཅིག་ཆགས་འགྲོ་ད། ཨ་ནི་འོ་འདི་ཆགས་འགྲོ་དུས་ཙང་ཨ་ནི་མི་ཡང་ད་དེ་ཞིག་སྐད་ཆ་དེ་ཚང་མ་སྦས་གསང་བྱེད་དགོས་ཡ་སྐད་ཆ་འདྲ་བོ་བྱས་འདུག་ཡིན་ན་ཡང་བཙན་གཡེམ་མེད་པ་ལབ་ཡ་དེ་གང་ལྟར་རེད་མི་འདུག་ལབ་ཡ་ར། ཨ་ནི་ང་ཚོ་གི་ད་ལྟའི་བོད་པའི་སྤྱི་ཚོགས་ནང་ལ་འདི་སྒང་ལ་བཙན་གཡེམ་བྱུང་གི་འདུག་ལབ་ནི་འདི་སྒང་ལ་ནི་རི་སར་ཆི་དང་ཌེ་ཊ་དེ་ཚོ་ཚང་མ་གང་མང་མང་བཏོན་དགོས་ཡ་དེ་ཡོད་གལ་ཆེན་པོ་རེད། ལགས་སོ། ད་ད་ལྟ་ཚེ་རིང་སྐྱིད་ལགས་དང་རྣམ་པ་གཉིས་ཀས་ཀྱིས་གསུངས་སོང་བ། ད་ཅིག་གཙོ་བོ་འདི་ད་ལྟ་རྣམ་པ་ཚོ་ལ་ཡ་ཞུ་གཏུག་གནང་མཁན་ཁ་པར་བརྒྱུད་ནས་89ནང་ལོགས་ནས་བརྒྱ་ཆ་40་50ལྷག་ཅིག་ད་ཁྱིམ་ནང་ལོགས་ལ་ཡ་དྲག་སྤྱོད་བྱུང་བསྡད་དེ་ཆགས་སྐོར་གསུངས་རེད། སོང་ཙང་ད་འདི་གས་ལ་ཡ་ཐག་གཅོད་མ་སོང་ན་རེད་བ། འདི་ལ་ཡ་རྣམ་པ་ཚོའི་ཚན་པའི་ངོས་ནས་ག་འདྲ་ཞིག་ཁོ་རང་ཚོ་ལ་ད་ཞུ་གཏུག་ཚོགས་པའི་ངོས་ནས་ཞུ་གཏུག་ད་གནས་ཚུལ་འདི་མཁྱེན་པའི་མཇུག་ལ་ཡ་ག་རེ་གནང་གི་ཡོད་རེད། འདི་ལ་ཡ་རྣམ་པ་ཚོའི་ངོས་ནས་ཐག་གཅོད་ག་འདྲ་གནང་གི་ཡོད་རེད། ཡང་ན་ལམ་སྟོན་ག་རེ་གནང་གི་ཡོད་རེད་བ། འདི་ཅིག་ལགས། ད་ང་ཚོ་གོང་དུ་ཞུས་ནང་བཞིན་ང་ཚོ་ས་གནས་ཁག་དང་ཨ་ནི་སློབ་གྲྭ་ཁག་ཚང་མ་ལ་ཞུ་གཏུག་ཚོགས་ཆུང་བཙུགས་ཡོད་ར། བྱས་ཙང་ཞུ་གཏུག་ཚོགས་ཆུང་དེ་ཨ་ནི་ང་ཚོ་གི་རྒྱ་གར་གཞུང་གི་ཁྲིམས་གཞི་བཟུང་བྱས་འགྲོ་གི་ཡོད་རེད། བྱས་ཙང་རྒྱ་གར་གཞུང་གི་ད་ལྟ་Prevention of Sexual Harassment of Women at Workplace Act ལབ་ནས་2013གྱི་ཁྲིམས་ཡིག་ཅིག་ཡོད་ར། བྱས་ཙང་འདི་ཁྲིམས་ཡིག་འདི་ང་རང་ཚོ་གི་ཨ་ནི་ལམ་སྟོན་ཡིག་ཆ་ནང་ལོགས་ལ་ད་ང་ཚོ་གི་བཅའ་ཁྲིམས་ནང་གསལ་བ་ནང་བཞིན་ཡུལ་ག་པར་གནས་ཡོད་ན་ཡུལ་ཁྲིམས་འཁྱེར་དགོས་ཡོད་ལབ་ནི་ར། བྱས་ཙང་འདིའི་ཁྲིམས་ཡིག་ནང་ལོགས་ལ་ཨ་ནི་ང་ཚོ་ལ་ཨ་ནི་དབང་ཆ་ལབ་ནི་ག་རེ་ར་འདྲ་བོ་ཞིག་སྤྲད་ཡོད་ལབ་པ་ཡིན་ན། ཨ་ནི་ང་ཚོ་གི་ད་འདི་སྒེར་སྒེར་ལ་རག་ལས་ཡོད། ད་གང་ཟག་སོ་སོའི་གི་དཀའ་ངལ་ལ་རག་ལས་ཡོད་དུས་ར། བྱས་ཙང་གང་ཟག་ཁ་ཤས་ཨ་ནི་ང་ཚོ་ཁྲིམས་ཐོག་རང་གཏུག་གི་ཡིན་ལབ་པ་ཡིན་ན། ཨ་ནི་ང་ཚོ་ཚོགས་ཆུང་གི་ལས་འགན་ག་ཆགས་ཡོད་རེད། ཁྲིམས་ཐོག་འགྲོ་ཡས་ཀྱི་ཨ་ནི་བརྒྱུད་རིམ་འདི་ལ་རོགས་སྐྱོར་གནང་ཡས་ཅིག་ཡོད་ར། ག་ལབ་ན་ཁྲིམས་ཐོག་ཅིག་ལ་ཆགས་པ་ཡིན་ན་འདི་ཚོགས་ཆུང་གི་ལག་པ་འཆང་ཆོག་གི་མ་རེད། ག་ཅི་ལབ་ན་འདི་ཁྲིམས་དང་འབྲེལ་བ་ཆགས་ཀྱི་ཡོད་དུས་ར། བྱས་ཙང་ཡིན་ན་ཡང་གནད་དོན་ཁ་ཤས་རིགས་ལ་གང་ཟག་ཁ་ཤས་ད་དམིགས་བསལ་གལ་སྲིད་བྱིས་པ་མིན་པ་ཡིན་ན། ད་མི་རྒན་པ་ཡིན་ན་ལོ་18ཡན་འདབ་ཡིན་པ་ཡིན་ན། ཨ་ནི་ཁོ་རང་ཚོ་གིས་ཨ་ནི་ང་འདི་ནང་ཁུལ་རང་བྱེད་ཀྱི་ཡིན་ལབ་ཡོད་ར། ང་ཚོ་ནང་འགྲིག་ལབ་ཀྱི་ར། བྱས་ཙང་ནང་འགྲིག་བྱས་ཀྱི་དེ་ཨིན་སྐད་ནང་ལ་རི་ཀོན་སི་ལི་ཨེ་ཤན་ལབ་ཀྱི་ར། བྱས་ཙང་དེ་འདྲའི་འགན་ཁྲིམས་ཡིག་ནང་ལོགས་ལ་ཚུད་ཡོད་རེད། བྱས་ཙང་ཡང་རི་ཀོན་སི་ལི་ཨེ་ཤན་དེ་ནམ་ཞག་རྒྱུན་ ཡོང་དུས་ནང་བཞིན་ང་ཚོ་མཚམས་མཚམས་ནང་འགྲིག་ལབ་ན་ཡང་ང་ཚོ་དངུལ་སྤྲད་བྱས་ཨ་ནི་འདི་འགྲིག་བྱ་བ་བྱས་དེ་འདྲ་མིན་པ་བྱས་ཕྱོགས་གཉིས་ཀའི་ག་ཅིག་ཉན་བྱས་ར་ཨ་ནི་ཁོ་རང་གི་ཌི་མན་ཌི་དེ་ཚོ་ཀི་ལེར་ཡོད་ན་ཨ་ནི་དེ་གཞི་བཟུང་གི་ཨ་ནི་ཕར་ཕྱོགས་དེ་གི་ཨ་ནི་ངོས་ལེན་བྱས་པ་ཡིན་ན་ཨ་ནི་དེ་ནང་འགྲིག་བྱ་ཡ་བྱོས་ར། བྱས་ན་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་གི་ཚོགས་ཆུང་ཚང་མ་ལ་ད་སྦྱོང་བརྡར་ཕུལ་དགོས་དེ་འདྲའི་བྱེད་སྟངས་བྱོས་ར། དེ་ཅིག་བྱེད་དགོས་ཡ་ཡོད་པ་ཅིག་ལ། བྱས་ཙང་རྩ་བ་ད་འདི་ནང་ལོགས་ལ་ང་ཚོ་ཡར་རྒྱས་བཏང་ཡ་ད་དཔེ་མང་པོ་འདུག་ད་ར། ཡིན་ནའི་ད་ང་ཚོ་ཀེ་སེས་ཁ་ཤས་རིགས་ཨ་ནི་ཁོ་རང་ཚོ་ཚོགས་ཆུང་ཡིན་ནའི་འདི་བྱེད་ཐུབ་ཀྱི་མི་འདུག་ལབ་ཡ་འགྲོ་ཡིན་ན་ཨ་ནི་ང་ཚོ་ཁྲིམས་ཐོག་ནས་རོགས་པ་ལེན་ཡ་ནི་རེད། ཡང་ཁ་ཤས་ང་ཚོ་སྒྲིག་འཛུགས་ང་རང་ཚོ་གི་སྒྲིག་འཛུགས་ལ་རོགས་སྐྱོར་ལེན་ཡ་འགྲོ་ཡིན་ནའི་དེ་འདྲས་བྱུང་གི་འདུག་ར། ཡིན་ནའི་ང་རང་ཚོ་ངོས་ནས་ད་འབོད་སྐུལ་མང་ཤོས་ག་བྱེད་ཀྱི་ཡོད་ལབ་ཡིན་ན་གལ་སྲིད་སོ་སོའི་གི་གང་ཟག་དེ་གི་འདོད་པ། ད་ང་ཚོ་གི་ལམ་སྟོན་ཡིག་ཆ་ནང་ལོགས་ལ་གཞི་རྩའི་རྩ་འཛིན་བཞི་ཡོད་རེད། གལ་ཆེན་པོ་དང་པོ་དེ་ཨ་ནི་ང་ཚོ་གང་ཟག་དཀའ་ངལ་འཕྲད་བསྡད་པའི་གི་ལངས་ཕྱོགས་ལབ་ཡོད་ར། བྱས་ཙང་Survivor Centric Approach དེ་དཔེ་གལ་ཆེན་པོ་རེད། བྱས་ཙང་ང་ཚོ་གི་རོགས་སྐྱོར་ག་འདྲས་གནང་གི་ཡོད་ནའི་གང་ཟག་དེ་གི་འདོད་པ་གཞི་བཟུང་བྱས་ནས་བྱས་ཡོད་ར། བྱས་ཙང་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཨ་ནི་ཁོ་རང་གི་འདོད་པ་དེ་གལ་སྲིད་དེ་ཁོ་རང་གཉིས་མཉམ་དུ་ནང་འགྲིག་བྱས་ནས་འགྲིག་གི་ཡོད་པ་ཡིན་ན་ཨ་ནི་འདི་ལ་ང་ཚོ་གི་ཡང་ཁྲིམས་དང་དེ་འདྲས་ཀྱི་ཨ་ནི་རོགས་སྐྱོར་ལེན་དགོས་མེད་པ་བྱས་ར། བྱས་ཙང་འདི་གནད་དོན་རག་ལས་འདི་ལ་ཡང་ང་ཚོ་གི་གནད་དོན་ཚང་མ་ལ་འགྲོ་སྟངས་གཅིག་མཚུངས་ཡོད་མ་རེད། ད་བྱིས་པ་འདྲ་བོ་ཆ་བཞག་པ་ཡིན་ན་འདི་པོག་སོ་རེད་བ། པོག་སོ་ཡིན་ན་ཡིན་གཅིག་མིན་གཅིག་ཁྲིམས་ཐོག་ཆགས་དགོས་རེད། འདི་ཁྲིམས་རང་ལ་འགྲོ་དགོས་རེད་ར། བྱས་ཙང་ང་ཚོའི་ནི་ད་ང་ཚོ་གི་ལས་ཀ་བརྒྱུད་ནས་པོག་སོ་ཀ་མི་ཊི་དང་སློབ་གྲྭ་ཚང་མ་ལ་འབོད་སྐུལ་ད་ག་རང་ཞུ་གི་ཡོད། གལ་སྲིད་ཀེ་སེས་གཅིག་ད་དེ་འདྲའི་གནད་དོན་གཅིག་འཁྲིག་སྤྱོད་དང་འབྲེལ་བ་ཡོད་རྒྱུ་དམིགས་བསལ་གྱི་བྱིས་པ་ལ་གཅིག་ཆགས་པ་ཡིན་ན་འདི་ཁྲིམས་འགལ་ཆགས་དགོས་རེད། ཡིན་གཅིག་མིན་གཅིག་ང་ཚོ་གི་ཞུ་གཏུག་ཞུ་དགོས་རེད་ལབ་ཡ་ཞུ་ར། ཁྲིམས་ཐོག་ཚུད་ནས། བྱས་ཙང་དེ་འདྲའི་འགྲོ་སྟངས་འགྲོ་ལུགས་བྱེད་ར། ད་འདི་ང་ཚོ་ཡུལ་དང་ཁྲིམས་ཀྱི་མཐུན་པ་བྱས་ནས་འགྲོ་དགོས་རེད་ལབ་ཞུ། ལགས་སེ། ཨ་ནི་ཁྱེད་རང་གིས་ད་ལྟ་བར་ལ་ཡ་ད་འདས་པའི་ལོ་ལྔའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ཅིག་བྱིས་པ་ལ་ཡ་འཁྲིག་སྤྱོད་གནང་བའི་གི་ཡང་ཅིག་ཁྲིམས་ལ་གཏུགས་པའི་གི་གནད་དོན་དེ་འདྲ་ག་ཚོད་བྱུང་སོང་། ཀྱེ་བྱུང་ཡོད་ན་མེད་ན། ལའོ། ད་ང་ཚོ་ད་ང་རང་ཚོ་གི་ད་ང་ཚོ་ཁ་ཐུག་དེ་འདྲས་བྱེད་ཀྱི་ཡོད་མ་རེད་ར། ཡིན་ནའི་ད་ང་ཚོ་རོགས་ཞུ་གཏུག་ཚོགས་ཆུང་བརྒྱུད་ནས་དེ་འདྲས་བྱེད་རྒྱུ། ཁྲིམས་ཀྱི་ཐོག་ནས་གཏུག་མཁན་དེ་འདྲས་ད་ང་ཚོ་ལ་དཀའ་ངལ་ཅིག་འོན་ཏེ་ཡོད་རེད། ད་དྲང་པོ་ཞུ་བ་ཡིན་ན་ར། ག་ཅི་ལབ་ན་ང་ཚོ་གི་ད་སློབ་གྲྭ་ཁག་ནང་ལོགས་ལ་དེ་འདྲས་གནད་དོན་རིགས་བྱུང་བ་ཡིན་ན་ཨ་ནི་འདི་ང་ཚོ་གི་ཁྲིམས་ཐོག་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ལབ་ཡ་ཅིག་ཡོད་ར། བྱས་ཙང་འདི་བྱས་ཙང་ང་ཚོ་གི་ད་ང་རང་ཚོ་ཚང་མས་ཀྱི་མཉམ་དུ་མཉམ་རུབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ད་ལྟའི་ཆ་ལ་ང་ཚོ་ཀེས་གཅིག་མ་བྱུང་ཡོད་མ་རེད། ད་ང་ཚོ་གི་ལོ་ཁ་ཤས་ནང་ལབ་པ་ཡིན་ན་ར། ཀེས་གཅིག་མ་བྱུང་ཡོད་མ་རེད། ཡིན་ནའི་འདི་གི་ག་རེ་ལབ་ཡོད་མ་རེད་ལབ་ན་ང་ཚོ་ཀེས་དེ་འདྲ་གཞན་པ་བྱུང་མེད་པ་ལབ་ཡོད་མ་རེད། ད་འདི་ང་ཚོ་གི་ཁྲིམས་ཐོག་ལ་འདི་ཞུ་གཏུག་བྱས་ཡོད་རེད་བྱས་ཡོད་མ་རེད་ལབ་ཡ་ཅིག་ཡོད་ར། བྱས་ཙང་ཞུ་གཏུག་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བྱས་ཙང་ང་ཚོའི་ནི་སློབ་གྲྭའི་དགེ་རྒན་དང་ཚང་མ་ལ་འབོད་སྐུལ་ད་ག་རང་ཞུ་ཡོད། ག་ཅི་ལབ་ན་ང་ཚོ་ཞུ་གཏུག་མ་བྱས་པ་ཡིན་ན་ང་ཚོ་ཁྲིམས་དང་འགལ་བ་རེད་ར། བྱས་ཙང་ད་ལྟའི་ཆ་ལ་ང་རང་ཚོའི་ད་རོགས་པའི་འབྲེལ་ལམ་གྱི་བརྒྱུད་བྱས་ནས་ཨ་ནི་ང་ཚོ་གནད་དོན་གཅིག་ཨ་ནི་ཁྲིམས་ཐོག་འཁྱོལ་ནས་འགྲོ་ཐུབ་པ་བྱུང་ཡོད་རེད་ལགས། ལགས་སེ། ད་པི་ཀི་ལགས་ཁྱེད་རང་གི་ངོས་ནས་རེད་བ། ད་ལྟ་ཁྱེད་རང་གི་ས་གནས་ཁག་ཅིག་ནང་ལོགས་ལ་ཡ་སྐོར་སྐྱོད་གནང་ག་ཕེབས་དུས་སློབ་གྲྭའི་གི་སློབ་མ་བུད་མེད་ཚོ་ལ་ཡ་བཙན་གཡེམ་དེ་འདྲས་བྱུང་བའི་གི་གནད་དོན་མི་ཉུང་ཞིག་འདུག་གསུངས་རེད་ར། དེ་སོང་ཙང་ཅིག་བུད་མེད་ལ་ཡ་ལྷག་པར་དུ་བྱིས་པ་ཚོ་ལ་ཡ་བཙན་གཡེམ་རེད། འཁྲིག་སྤྱོད་ལ་སོགས་པའི་གི་དེ་འདྲས་ཀྱི་གནད་དོན་བྱུང་ཡ་འདི་ར་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཛ་དྲག་ཆེན་པོ་ག་ཚོད་ལ་གཟིགས་གནང་གི་ཡོད་པས། འདི་སྐད་ཆ་འདི་ད་དཔེ་ཛ་དྲག་ཆེན་པོ་འདྲ་བོ་ཆགས་ཀྱི་འདུག་ར། ཨེས་པེ་ཤ་ལི་ང་ཚོ་སྤུ་གུ་ཆུང་ཆུང་ཅིག་ལ་བཙན་གཡེམ་ལབ་དེ་བཏང་ང་འདི་ད་སྤུ་གུ་ཆུང་ཆུང་ཁོ་རང་ཚོ་ད་མི་ཚེ་ཁོ་རང་རང་ད་འདི་ཚོ་བཙན་གཡེམ་འདི་འཁྱེར་ནས་འགྲོ་གི་རེད་ལབ་ཅིག་སྐད་ཆ་ཅིག་ཡོད་ར། འོ་ནི་དངོས་གནས་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་གི་ནམ་རྒྱུན་ནས་ཁོ་རང་ད་ང་རང་རོགས་པ་འདི་ཚོ་མཉམ་དུ་ད་བགྲོ་གླེང་དང་ཨེ་འདྲ་འདྲ་བོ་བྱེད་བཞག་དུས་ཡོད་ར། ཁོ་རང་ཚོ་གི་ཡང་ད་སོ་སོའི་ངག་ནས་ད་སྔོན་མ་ཆུང་ཆུང་སྐབས་དུ་བཤད་མ་ཐུབ་ན་ཡང་ཆེན་པོ་ཆགས་ནས་ཡང་ང་ལ་སྔོན་མ་ཨེ་འདྲ་འདྲ་བོ་ཅིག་བཙན་གཡེམ་བཏང་མྱོང་ཡོད། ང་ལ་མི་གཅིག་གིས་ཨེ་འདྲ་ལག་པ་འཆང་མྱོང་ཡོད་ལབ་ནས་ཁོ་རང་ཚོ་མི་ད་ལྟ་རེ་རེ་ལ་སྒྲུང་ཨེ་འདྲ་འདྲ་བོ་རེ་རེ་རེ་བཤད་བཤད་ཅིག་འདུག་ཨ། ད་འདི་ང་རང་ཚོ་གི་ག་ནས་ད་ཅིག་ད་ལེག་འདྲ་བོ་ཅིག་བྱེད་རེད། ཨིན་སྐད་ཐོག་ཞུ་ན་ག་ནས་ལེག་བྱེད་ལབ་ད་ང་ཚོ་རྩ་བ་འདི་གྷ་རཱས་རུཊ་ཁོ་རང་རང་ནས་ད་ང་ཚོ་ཡི་སེལ་ཅིག་ཐུབ་ན་ཡག་པོ་རེད་བསམ་གི། ད་ང་ཚོ་གི་བཙན་གཡེམ་བཏང་རེད་ལབ་ཅིག་ཡོད་ར། ཨ་ནི་ད་ད་ལྟ་ང་རང་ཚོ་ད་ང་སྐོར་སྐྱོད་འགྲོ་བྱེད་དུས་ང་རང་ཚོའི་བཙན་གཡེམ་ད་དེ་ཚོ་ཚང་མ་སྐོར་ལ་ང་རང་ཚོའི་སློབ་གྲྭ་ཕྲུ་གུ་དེ་ཚོ་སྐད་ཆ་བཤད་དུས་ད་སྐད་ཆ་གཙོ་བོ་དེ་ང་རང་ཚོ་ག་ལབ་ལབ་ན་good touch དང་bad touch ལབ་ཅིག་ཡོད་ར། good touch དང་bad touch ལབ་དེ་ད་ང་རང་ཚོ་གི་ངོས་ནས་ང་ཚོ་གི་ད་age appropriate ད་ང་ཚོ་age appropriate ད་ང་ཚོ་གི་sex education ལབ་བརྗོད་ད་དེ་ཚོ་ཚང་མ་ངོས་ནས་གལ་ཆེན་པོ་མཐོང་གི་ཡོད་ར། སོ་སོ་གི་གཟུགས་པོ་མཉམ་དུ་ད་འབྲེལ་བ་ད་སོ་སོ་མི་གཅིག་གི་ཨེ་འདྲ་ཕྱིན་ལག་པ་འཆང་གི་ཡོད་ན་ད་ཨ་ནི་སོ་སོ་མགོ་ཚོས་ད་གི་ལག་པ་ཡག་འཆང་གི་དེ་སྡུག་ག་འཆང་གི་དེ་ཆ་ས་ལག་པ་ཡག་ག་དང་སྡུག་ག་ཅིག་སློབ་ཚན་བསླབ་དུས་ད་ནི་གཞི་ནས་སྐད་ཆ་དེ་ཚོ་ཚང་མ་ཐོན་སླེབས་ཀྱི་འདུག་ཡ། བཙན་གཡེམ་དང་དེ་ཚོ་ཚང་མ་ཅིག་རྒན་ཚེ་རིང་སྐྱིད་ལགས་ཡིས་ལབ་ནང་བཞིན་ཡོད་ར། ཨ་ནི་སློབ་གྲྭ་ཚང་མ་ལ་ད་ང་ཚོ་ཁ་སང་སྐོར་སྐྱོད་འགྲོ་བཞག་རྒྱུ་ད་བཙན་གཡེམ་གྱི་སྐད་ཆ་དེ་ཚོ་ཚང་མ་གོ་སླེབས་དུས་ཡོད་རེད། ཡིན་ནའི་སློབ་གྲྭ་དེ་ལ་ཨ་ནི་པོག་སོ་ཀོ་མུ་ནི་ཊི་འདུག་ཡོད་ར། ང་རང་ཚོ་གི་པོག་སོ་ཁོ་རང་ཚོ་གི་ད་ཕྲུ་གུ་ཆུང་བ་ལ་བཙན་གཡེམ་ཨེ་འདྲ་འདྲ་བོ་ཅིག་བྱུང་རེད་ལབ་ནས་ཨ་ནི་སྐད་ཆ་ད་འབུར་སུ་དོན་ཡ་ཅིག་ད་ཁོང་ཚོ་ལ་རོགས་རམ་མ་ཅིག་ད་ཁོར་ཡུག་དེ་ཚང་མ་བསྐྲུན་བཞག་ཤོད་ར། ཡིན་ནའི་ད་ཁོར་ཡུག་དེ་ལས་ཁོར་ཡུག་དེ་ནས་ད་ཡང་རོགས་རམ་དེ་ལེན་ཐུབ་ཡོད་མེད་ཡང་སྐད་ཆ་ཡང་དེ་ཏིས་ཅིག་ཡང་བར་འགྱངས་འགྲོ་ཆེད་དུ། ད་རྩ་བའི་ང་རང་ཚོ་ བོད་མི་རིགས་འདི་ཡིན་པ་ད་ང་རང་ཚོའི་རྒྱུན་གཏན་ནས་ག་དུས་ནང་ལོགས་ལ་འཐབ་རྩོད་ཀྱི་མི་རིགས་ཤིག་ཡིན་པ་གསུང་གི་ཡོད་རེད་བ། ཉེ་བའི་ཆར་ལ་ཡ་ང་རང་ཚོའི་བོད་པའི་གི་ད་མི་འབོར་འདི་ཇེ་ཉུང་དུ་འགྲོ་གི་ཡོད་པ་སོང་ཙང་གཅིག་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་མི་འབོར་འཕེལ་རྒྱས་བཏང་ཡ་སྒང་ལ་ཡ་བཀའ་མོལ་ཅིག་ཡང་ནས་ཡང་དུ་ཡོང་གི་ཡོད་རེད། གཅིག་འདི་ལ་བརྟེན་བྱས་ད་ད་ལྟ་བོད་མི་སྒྲིག་འཛུགས་ཀྱི་བཀའ་ཤག་རིམ་པ་གོང་མ་ནས་ད་ཉེ་བའི་ཆར་ལ་ཡ་ད་ང་རང་ཚོ་བུད་མེད་ཕྲུ་གུ་གསུམ་ཡན་སྐྱེ་མཁན་ཚོ་ལ་ཡ་ད་འཚོ་སྣོན་རེད། སློབ་འཇུག་གི་མཐུན་རྐྱེན་དེ་འདྲས་ད་ལྟ་གནང་དང་གནང་བཞིན་པ་ཆགས་ཀྱི་ཡོད་རེད་ར། སོང་ཙང་ཡང་ང་རང་ཚོ་འདིའི་སྐོར་ལ་ཡ་མ་མཁྱེན་མཁན་ཅིག་མང་ཚོགས་ཆེད་དུ་ཚེ་རིང་སྐྱིད་ལགས་ངོས་ནས་ཅིག་ཕྲུ་གུ་གསུམ་ཡན་སྐྱེས་པ་ཡིན་ན་འདི་ལ་ཡ་སྒྲིག་འཛུགས་ངོས་ནས་མཐུན་རྐྱེན་ག་རེ་ག་རེ་རོགས་ཅིག་སྦྱར་གནང་གི་ཡོད་རེད། འདི་ཅིག་ཁ་གསལ་པོ་ཐོག་ནས་ཅིག་གསུང་རོགས་གནང་ཞུ། ལགས། ད་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ར་ཨ་ནི་ད་ལྟའི་ཆ་ལ་ཨ་ནི་སྤུ་གུ་གསུམ་སྐྱེས་པའི་གི་ནང་མི་ཞིག་ལེན་ན་ཨ་ནི་ཁོ་རང་ཚོ་ལོ་5་བར་དུ་ལ་ཨ་ནི་སྒོར་མོ་500་500་ཅིག་ཨ་ནི་མཚོན་དོན་ཕུལ་གྱི་འདུག་ར། ཨ་ནི་འདི་རྗེས་ནས་སྤུ་གུ་དེ་ད་གལ་སྲིད་སློབ་གྲྭ་ག་པར་འགྲོ་བ་ཡིན་ན་འདི་རིན་མེད་ཐོག་ནས་ཨ་ནི་ང་ཚོ་སློབ་གྲྭ་འཛུལ་ཡ་བྱས། ཨ་ནི་འདི་རྗེས་ནས་ད་སྤུ་གུ་དེ་ཁོ་རང་མཐོ་རིམ་སློབ་གྲྭ་དེ་འདྲའི་རིགས་ལ་འགྲོ་བ་ཡིན་ན་ཨ་ནི་ཁོ་རང་ལ་ཨ་ནི་སྤུ་གུ་རེ་རེ་ལ་ཨ་ནི་འབུམ་གཅིག་གཅིག་འདྲ་བོ་ཅིག་གི་ཨ་ནི་སློབ་ཡོན་དེ་འདྲའི་ཕུལ་གྱི་འདུག་ལ། འདི་ཤེས་རིག་ལས་ཁུངས་ཀྱི་ད་ལྟ་ལས་གཞི་འགྲོ་དང་འགྲོ་བཞིན་པ་ཅིག་རེད་ཤག་ལགས། ལགས་སེ། ཨ་ནི་ད་ཕལ་ཆེར་དྲི་བ་མཐའ་མ་གཅིག་ཚེ་རིང་སྐྱིད་ལགས་གཅིག་ཞུ་ཡ་ཡིན་རེད་བ། ད་རྩ་བའི་རྣམ་པ་ཚོས་ཀྱི་ད་ལན་ད་སྐབས་16་པའི་བཀའ་ཤག་གི་ལས་ཁུར་བཞེས་པའི་མཇུག་ལ་ཡ་བུད་མེད་ནུས་སྟོབས་དང་འབྲེལ་བའི་གི་བགྲོ་གླེང་ཐེངས་མ་དང་པོ་འདི་ད་ཉེ་ཆར་དུ་ཚོགས་གནང་ཡོད་རེད་བ། འདིའི་ཐོག་ལ་ཡ་ད་ད་ལྟ་སྲིད་བྱུས་བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས་ལེགས་བཅོས་གནང་ཡ་རེད། འདི་ལག་བསྟར་ཚགས་ཚུད་པོ་ཡོང་ཡ་རེད། ད་ག་ནང་བཞིན་ཨ་ནི་ཅིག་འཕྲོད་བསྟེན་དང་ད་ཅིག་གནད་དོན་མང་པོ་ཅིག་སྒང་ལ་ཡ་ད་ལེགས་བཅོས་གནང་དགོས་ཡ་ད་དེ་འདྲ་མང་པོ་ཞུ་དུས་འདིའི་དང་འབྲེལ་བའི་ཐོག་ནས་དགོངས་འཆར་མང་པོ་ཅིག་རྣམ་པ་ཚོས་ཀྱིས་བསྡུ་རུབ་གནང་ཡོད་རེད། ད་ལྟའི་ཆ་ལ་ཡ་ད་འདི་བཀའ་ཤག་ལ་ཡ་ཕུལ་གནང་གི་ཡིན་གསུངས་ཡོད་རེད་ར། ད་འདི་ཕུལ་བ་ཙམ་མ་ཡིན་པར་ར་རྣམ་པ་ཚོའི་ངོས་ནས་ད་ག་རེ་ཞུ་དགོས་རེད། ད་འདི་གས་ཅིག་དོན་དངོས་ལག་བསྟར་ཡོང་ཡ་སྒང་ལ་ཡ་ཡང་ཚན་པའི་ངོས་ནས་དུས་ཚོད་ཚད་བཀག་འདྲ་བོ་ཅིག་ར་ག་ཚོད་བར་དུ་འདི་ཅིག་མ་འདི་ལ་ཡ་ཡ་ལན་ཞུ་དགོས་རེད། འདི་རྣམ་པ་ཚོས་དངོས་སུ་ལག་བསྟར་གནང་ཡ་སྒང་ལ་རེ་བ་འདྲ་བོ་བྱུང་མ་སོང་ན་ག་འདྲ་བོ་ཞིག་སྐྱོན་ན་སྐྱོན་ན། ད་ང་ཚོ་ད་ལྟ་གོང་དུ་ཞུས་ནང་བཞིན་རེད་ར། ད་ང་ཚོ་གི་སྒང་ལ་ཨ་ནི་གོང་རིམ་ལ་ནི་འདི་ཚོ་ཚང་མ་སྙན་ཐོ་དེ་ཚོ་ཕུལ་ཡ་བྱས་མ་ཟད་ད་ང་རང་ཚོ་གི་ལས་གཞིའི་ནང་ལོགས་ལ་ར་བོད་མིའི་སྒྲིག་འཛུགས་ང་རང་ཚོ་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ཡིན་ནའི་རེད། ཨ་ནི་ཚན་པའི་དཔལ་འབྱོར་ལས་ཁུངས་གཅིག་པུ་མིན་པ་ང་ཚོ་གི་ལས་ཁུངས་ཁག་གཞན་པ་ཚང་མ་ནང་ལོགས་ལ་ལས་གཞི་ད་ལྟ་ཆ་ལ་མང་པོ་ཅིག་ཨ་ནི་ང་ཚོ་གི་བུད་མེད་དང་འབྲེལ་བ་ཡོད་རྒྱུ་བྱེད་ཀྱི་ཡོད་རེད་བ། བྱས་ཙང་དེ་ཚོ་ནང་ལ་ཡང་ང་ཚོ་བསྐྱར་ཞིབ་བྱས་བྱས་ར་ལས་ཀ་དེ་ཚོ་རིགས་ག་འདྲས་བསྒྱུར་བཅོས་རིགས་ག་རེ་བཏང་དགོས་ཡ་འདུག་ལབ་བྱས་ར། ཨ་ནི་ང་ཚོ་གི་ལས་ཀ་གསར་བ་རིགས་དེ་ཚོ་ག་རེ་སླེབས་དགོས་ཡ་ཆགས་ཀྱི་འདུག་ལབ་བྱས་ར། དེ་འདྲའི་གི་ཨ་ནི་ང་རང་ཚོའི་ངོས་ནས་ད་ལྟ་ཚན་པའི་ངོས་ནས་དེ་འདྲའི་གང་བསམ་བློ་བཏང་འདུག་ལབ་ནས་ཞུ་ཡ་ཡིན་ར། ཨ་ནི་གཅིག་དུ་ཨ་ནི་ང་རང་ཚོ་གི་ད་ད་ལྟའི་ཆ་ལ་ཡོང་བསྡད་པའི་གི་ད་བྱུང་བསྡད་པའི་གི་ལས་གཞི་མང་པོ་ཞིག་དེ་ཚོ་ལ་བསྐྱར་ཞིབ་བྱས་བྱས་ར། ཨ་ནི་ང་རང་ཚོ་གི་ད་ལྟ་དམིགས་བསལ་གལ་ཆེན་པོ་གཅིག་དེ་ད་ང་ཚོ་ད་ལྟ་ཚོགས་ཆུང་ཁག་དེ་ཚོ་ཨ་ནི་དངོས་གནས་སྲ་བརྟན་ལྡན་པ་དང་ཨ་ནི་ཚགས་ཚུད་པོ་བཟོ་ཐུབ་ཡ་ལ་ཨ་ནི་ང་རང་ཚོའི་ངོས་ནས་ད་ལས་གཞི་བརྒྱུད་ནས་བྱས་ནས་རེད། དེ་འདྲའི་སྒང་ལ་ཨ་ནི་ང་རང་ཚོའི་གི་ད་འཆར་གཞི་ནང་ལོགས་ལ་དེ་འདྲའི་གི་གློད་ཡས་ཀྱི་དེ་འདྲའི་གི་འཆར་གཞི་ཡོད་ལབ་ནས་ཞུ་ཡ་ཡིན་ལགས། ལགས་སེ། ད་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་རང་འགྲོ་ཕྱིན། རྣམ་པ་གཉིས་ངོས་ནས་དམིགས་བསལ་གསུང་ཡ་ལྷག་པ་བྱུང་ཡོད་ན་གཅིག་སྡོམ་ཅིག་བརྒྱབ་ནས་མཇུག་ཅིག་སྒྲིལ་གནང་བཞག་ན་པིག་ལགས། ད་ང་སྡོམ་བརྒྱབ་དུས་འབོད་སྐུལ་འདྲ་བོ་ཅིག་ཆགས་སོང་ར། ཨ་ནི་ངེད་ཀྱི་བསམ་པ་ལ་ད་རྗེས་མ་ང་རང་ཚོ་གི་བུད་མེད་ནུས་སྟོབས་གོང་འཕེལ་གྱི་ད་ང་ཚོ་ཌི་སི་ཀ་ཤན་འདྲ་བོ་ད་ཨ་ནི་ག་རེ་ཚོགས་པ་ཡིན་ན་ཡང་བུད་མེད་གཞོན་སྐྱེས་ད་ཏིས་ཅིག་གང་མང་མང་གང་མང་མང་ཡོང་ན་ཡག་ག་མཐོང་གི་འདུག་ར། ཨ་ནི་གཉིས་པ་དེ་ག་རེ་འདྲ་བོ་ཆགས་ཀྱི་འདུག་ལབ་ན་ང་རང་ཚོ་གི་བུད་མེད་ནུས་སྟོབས་གོང་འཕེལ་ལ་ཨ་ནི། Not just ད་ང་རང་ཚོ་གི་ལུས་པོ་དེ་ཚོ་ཚང་མ་གཅིག་པུ་བ་ཅིག་ད་ང་ཚོ་ཨེམ་པ་ཝར་མེན་ཊི་སྤྲད་མ་བྱས་ནི་སེམས་ཀྱི་ཐོག་ནས་ང་རང་ཚོ་གི་ད་ཨོ་ཀེ་ད་ང་ཕྱི་ལོགས་ཅིག་ཐོན་དུས་ད་ཨོ་ཀེ་ད་ང་འདི་ག་ལ་སྡིངས་ཆ་འདི་ག་ལ་ལངས་ནས་སྐད་ཆ་ཅིག་བཤད་ཐུབ་ས་རེད། ཨ་ནི་ང་ལ་ནུས་པ་ཨེ་འདྲ་འདྲ་བོ་ཅིག་འདུག་ལབ་ཅིག་ག་ཅིག་ད་ལས་གཞི་འདྲ་བོ་ད་ཨ་ནི་ཡང་ཟབ་སྦྱོང་འདྲ་བོ་ཅིག་སྤྲད་ཐུབ་ན་ཡག་པོ་རེད་བསམ་གི། ཨ་ནི་ད་ལྟ་ང་ཚོ་སྲིད་ཇུས་བཟོ་བའི་སྐབས་སུ་ཨ་ནི་ད་ང་བུ་མོ་འདྲ་བོ་ཅིག་ཆ་བཞག་དུས་བུ་མོའི་གི་ད་ཉམས་མྱོང་ཐོག་ནས་ཨ་ནི་ཡང་བུ་མོ་ཅིག་ལ་སྲིད་ཇུས་བཟོ་ཡི་ཡོད་ན་ད་ཡང་མིན་ན་སྒྲིག་འཛུགས་ད་ག་རེ་བཟོས་ན་བུ་མོའི་གི་ཉམས་མྱོང་ཐོག་ནས་ཨ་ནི་སྲིད་ཇུས་དེ་ཚོ་ཚང་མ་ཏོག་ཙམ་ཡག་རུ་འགྲོ་ཡ་འདྲ་བོ་ཅིག་ཡོད་ར། ཉམས་མྱོང་ཐོག་ནས་ཨ་ནི་འདྲ་བོ་ཅིག་བྱུང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཡོད་ར། སྲིད་ཇུས་གང་བཟོས་ནས་ཨ་ནི་ང་ཚོ་ཁ་སང་བགྲོ་གླེང་ལ་འདི་བྱས་ཡ་ལས་ང་ཚོ་ཌི་སེ་བལ་པི་པལ་ག་ལ་ཨ་ནི་ང་ཚོ་སྲིད་ཇུས་དེ་ཚོ་བཟོ་དུས་ག་འདྲས་བཟོ་དགོས་རེད་ལབ་ཅིག་ཡོད་ར། ཨ་ནི་འོ་འདི་སླེབས་དུས་ཡང་སྲིད་ཇུས་བཟོ་དུས་ཌི་སེ་བལ་པི་པལ་ཁོ་ར་རང་གི་རེ་པི་རི་ཛེན་ཊེ་ཊིབ་ཅིག་ཡོད་ན་མེད་ན་ལབ་ཅིག་ཡོད་ར། ཡང་འོ་འདི་སྐད་ཆ་བྱ་ལི་ད་འོ་འདི་ཡང་ང་ཅིག་ཤེས་ངེས་འགྲོ་ཟེར། ལགས། ད་ང་མཐའ་མ་དེ་ད་རང་ཞུ་ཡ་ད་ང་ཚོ་བུད་མེད་ནུས་སྟོབས་ལབ་ན་རེད། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྟགས་ཀྱི་དབྱེ་བ་མེད་པའི་ཐོག་ནས་འདྲ་མཉམ་གྱི་སྤྱི་ཚོགས་ཅིག་སྐྱོང་ཐུབ་ཡ་ལ་ར། ང་ཚོ་ཚང་མས་ཀྱི་མཉམ་རུབ་ཀྱི་འགན་བཞེས་དགོས་རེད་བསམ་གྱི་འདུག་ར། ད་དེ་ཨ་ནི་ང་ཚོ་གི་སྒྲིག་འཛུགས་གཅིག་པོ་མིན་པ་ར། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་རེད། ཨ་ནི་སྒེར་སོ་སོའི་གི་ད་སློབ་གྲྭ་ཡིན་ནའི་རེད། ཨ་ནི་ཚོགས་སྡེ་ཁག་ཚང་མའི་གི་འདི་སྒང་ལ་བསམ་བློ་བཏང་ཡ་ཅིག་ཡོད་ར། ཨ་ནི་འདི་དང་འབྲེལ་བའི་གི་ཨ་ནི་ལས་ཀ་ག་རེ་རིགས་ཡིན་ནའི་ག་ལ་ན་ང་ཚོ་གི་ཕོ་མོ་ལབ་ཡ་འདི་ག་བ་འགྲོ་ནས་འབྲེལ་བ་ཡོད་རེད། ད་ང་ཚོ་ཡོད་ར། ད་ང་ཚོ་གི་བྱེད་སྟངས་ནང་ལོགས་ལ་ནོར་གྱི་ཡོད་རེད། མཚམས་མཚམས་ང་ཚོ་གི་སྲིད་བྱུས་ནང་ལོགས་ལ་འགྱུར་བ་གཏང་དགོས་ཡ་ཡོང་སྲིད་ཡོད་རེད། བྱས་ཙང་འདི་ཚོ་གི་ང་ཚོ་གི་ལས་ཀ་ག་རེ་བྱེད་པ་ཡིན་ནའི་ཨིན་སྐད་ཐོག་ནས་gender lens ལབ་ཀྱི་ར། Gender lens ཐོག་ནས་ལྟ་ཐུབ་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་འདི་དངོས་གནས་ཀྱི་འདྲ་མཉམ་ལྡན་པའི་གི་སྤྱི་ཚོགས་ཅིག་བསྐྲུན་ཐུབ་ཡས་ལ་ཨ་ནི་དཀའ་ལས་ཁག་པོ་ཡོད་རེད་བསམ་གྱི་མི་འདུག་དེ་འདྲའི་གི་བསམ་བློ་བཏང་ཕྱོགས་ཤིག་སླེབས་པ་ཡིན་ན་ར། བྱས་ཙང་འདི་ང་ཚོ་ཚང་མས་ཀྱི་མཉམ་རུབ་ཐོག་ནས་བྱེད་དགོས་རེད་དེ། ཨ་ནི་ང་རང་ཚོས་ད་ཚང་མས་ཀྱི་ཤུགས་རྒྱག་ཡ་ད་རྒྱག་དགོས་ཡོད་དེ། ཨ་ནི་འདི་འདྲའི་སྒང་ལ་ཨ་ནི་ང་ཚོ་ཏོག་ཙམ་དོ་སྣང་མང་ཙམ་སྤྲད་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་གནད་དོན་འདི་འདྲའི་རིགས་སྒང་ལ་ར། མཐའ་མ་འོ་འདི་རང་ཡིན་ལགས། ལགས་སེ། ཨ་ནི་དུས་ཚོད་རྐྱེན་པས་ང་ཚོ་ལས་རིམ་ད་ག་མཚམས་བཞག་གི་ཡིན། རྣམ་པ་གཉིས་ད་རིང་ང་ཚོའི་ལས་རིམ་འདིའི་ཐོག་མཉམ་ཞུགས་གནང་བ་དེ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། བཀའ་དྲིན་ཆེ།